བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཨོཕ་ཡིན་པ། ག་ཅི་ལབ་ན་ངེད་ཀྱི་སྦྱིན་བདག་དེ་ཚོ་དེ་རིང་ཁ་ས་ཁོང་ཚོ་ཕ་མ་གི་ནང་ལ་པ་ཕ་མ་ནང་འགྲོ་སོང་། ང་ཚོ་སྦྱིན་བདག་གི་སྤོ་བོ་དེ་ལོ་70་གི་བར་ཌེ་རེད་དོ། ཨ་ནི་འོན་ཏེ་ཕྱིན་ནས་སྦྱིན་བདག་མོ་ཁོང་ཚོ་པར་དེ་རིང་འགྲོ་ཡ་ཡིན་ལབ་སོང་ར། བར་ཌེ་བཏང་ག་ལ། ཨ་ནི་ང་ཆུ་ཊི་རག་སོང་། ཨ་ནི་ད་ང་ཁ་སང་ངེད་ཀྱི་བི་ཌི་ཡོ་ཅིག་བཟོས་ཡོད་ར། ང་ཝི་ཀེན་འདི་ལ། ཁ་སང་ཝི་ཀེན་འདི་ལ་བི་ཌི་ཡོ་བླུག་ཡ་རག་མ་སོང་། བི་ཌི་ཡོ་ལེཊ་བླུགས་ཡིན་པ། ཨ་ནི་འོན་ཏེ་ཕྱིན་ནས་ད་ང་དེ་རིང་གཟའ་པ་སངས་འདི་ལ་ངས་ཨན་བོག་སིང་བྱེད་ཀྱི་ཡིན་ལབ་སོང་ཨ། ཨ་ནི་འོ་དེ་ད་ད་ལྟ་ང་ཞོགས་ཀས་ནས་ལངས་བྱས་ཁྲུས་རྒྱབ། ད་ནམ་རྒྱུན་ང་རང་ཡོན་ཆབ་དེ་ཚོ་ཕུལ། ནང་པར་གཙང་མ་བཟོས། ཚང་མ་བྱས་ཚར་ཡིན་ར། ཨ་ནི་བེཌ་ཤིཊ་དེ་ཚོ་ཚང་མ་དེ་བརྗེ་པོ་རྒྱབ་ཚར་ཡིན། བེཌ་ཤིཊ་ཚང་མ་བརྗེ་པོ་རྒྱབ། ཉི་ཤུ་ཚང་མ་བརྗེ་པོ་རྒྱབ། ནང་པར་ཕྱི་ཐག་རྒྱབ། ཝེ་ཀིའུམ་བཏང་། ཚང་མ་བྱས་ཚར་ཡིན་ར། ཨ་ནི་ག་རེ་མེ་ཏོག་འདི་འདི་ཊེ་བལ་འདི་མེ་ཏོག་འདི་འདི་ལ་བཞག་ཡིན་པ། ག་ཅི་ན་ཁུ་ཁྱོ་དེ་ལ་བཞག་ན་འདི་ཉི་མ་ཁེལ་གི་མི་འདུག་འོ་ཅི་འདི་སྐམ་འགྲོ་འདུག་ཨ་ནི་ཤེལ་སྒོ་འདི་འདི་ལ་བཞག་ཡིན། ད་ལྟ་ཁ་སུ་རི་ང་འདི་ལ་བཞག་ཡིན་པ། ཤེལ་སྒོ་འདི་དོ། ཨ་ནི་ཤེལ་སྒོ་འདི་ང་ག་ཅི་ཡིན་ལབ་ན། དེ་བ་ཅི་ལ་བཞག་ཡིན་པ། ག་ཅི་ལབ་ན་ང་དུག་ལོག་མང་ཆེ་འདི་ལ་བརྗེ་པོ་རྒྱག་གི་ཡོད། ཨ་ནི་ཡང་མིན་ན་ང་རྐུབ་བཀྱག་འདི་རང་འཇགས་ཕར་འཁྱེར་ནས་བེཌ་རུམ་ནང་ལ་བཞག་འདི་རྐུབ་བཀྱག་འདི། ཨ་ནི་འདི་ལ་ཤེལ་སྒོ་བཞག་འོ་བསམས། འདི་ལ་ཤེལ་སྒོ་བཞག་ན་ང་དུག་ལོག་ཚང་མ་འདིར་བརྗེ་པོ་རྒྱག་འོ་ར། འདི་ལ་བྱེད་ཀྱི་ཡིན། ཨ་ནི་རྐུབ་བཀྱག་འདི་འཁྱེར་ནས་འདིར་རང་འཇགས་འདིར་བཞག་ཡིན་ར། ཨ་ནི་ཤེལ་སྒོ་འདི་ང་དགོང་དག་ཕར་སྐྱེལ་ཡིན། ད་ལྟ་ང་ད་དེ་འདི་ལ་ཡིན། བེཌ་རུམ་ཚང་མ་བརྗེ་པོ་རྒྱག་ཚང་མ་བྱས་ཚར་ཡིན་ར། ཨ་ནི་གསང་སྤྱོད་ཁྲུས་ཁང་དེ་ཚོ་བས་ཚང་མ་བཀྲུས་ཚར་ཡིན། ཚང་མ་ཕྱི་ཐག་རྒྱབ། བཀྲུས། མེ་གཏོར་དེ་མེ་དེ་ཚང་མ་བརྗེ་པོ་རྒྱབ་བྱས་པ། ཨ་ནི་ནང་གང་ཚང་ད་ལྟ་ན་ཝེ་ཀིའུམ་བཏང་ཡིན། ཐབ་ཚང་དང་ཚང་མ་ཝེ་ཀིའུམ་བཏང་། པུ་ར་གཙང་མ་བཟོས་ཚར་ཡིན་ར། ཨ་ནི་ཚང་མ་གཙང་མ་བཟོས་ཚར་ཡིན། ད་ནི་ནེཊ་ཕི་ལིགས་ནང་ལ་ལྟད་མོ་ཞིག་ལྟ་བསྡད་མ། ཨ་ནི་ཝེ་དེ་ཁ་ས་ལི་ཝིང་རུམ་དེ་ཚོ་ཚང་མ་ང་གཙང་མ་བཟོས་ཚར་ཡིན་པ་དེ་དོ། པུ་ར་ད་ལྟ་རང་ཝེ་ཀིའུམ་བཏང་གཙང་མ་བཟོས་ཚང་མ་ཚར་སོང་། ཨ་ནི་ཡོན་ཆབ་དེ་ཚོ་འདི་ཚང་མ་ཕུལ་ཚར་ཡིན། ཏིང་དེ་ཚོ་ཚང་མ་དེ་རིང་ཞོགས་ཀས་ཡོན་ཆབ་པུ་ར་མར་བསྡུས་བཀྲུས། གཙང་མ་བྱས་ནས་ཡོན་ཆབ་ཆུ་གཙང་མ་ཕུལ་ཡིན་པ་དེ་རིང་། ཨ་ནི་ཕྱི་ལོགས་ལ་ཉི་མ་ནི་ཤར་བསྡད་ཤག་ཟེར་དོ། ཉི་མ་ཤར་བསྡད་ཤག་ཡིན་ནའི་གྲང་མོ་དཔེ་འདུག་ང་ད་ལྟ་ཕྱི་ལོགས་འགྲོ་ཡིན་པ། དཔེ་མེར་དེ་བཀྲུས་བྱས་ནས་དཔེ་སྐམ་བྱས་ཡོད། ཌའི་ཡར་བཏང་གི་མེད་པ། ཁ་ཅིག་ན་དེ་བ་གི་འགྱིག་ཅིག་འདུག་བ། དེ་ཌའི་ཡར་བཏང་ན་པུ་ར་ཚིག་འགྲོ་འདུག་འོ་བྱས་ནས་ཨེ་འདྲ་ར་ཌའི་ཡར་སྐམ་བཞག་ཡིན། ཨ་ནི་ངས་ཕྱི་ལོགས་ག་ཅིག་ད་ཨེ་འདྲ་བོ་ཅིག་རེད། སྟོན་མོ་བ་ཅིག་བྱིའུ་ཁ་ལག་སྤྲད་ཚར་ཡིན། ང་ཚོ་བྱིའུ་ཁ་ལག་ཨེ་འདྲ་ཉོ་དགོས་རེད་དེ། འདི་གཅིག་འདུག་གཉིས། གསུམ། བྱིའུ་ཁ་ལག་དཔེ་མང་པོ་རྫོགས་ཀྱི་འདུག་ར། ད་ང་ཚོ་སྔོན་མ་ནས་སྤྲད་བསྡད་ཡོད་ར་དེ་དོ། མ་སྤྲད་ན་ཉིན་ཆད་ད་དེ་ཁོ་ཚོ་ཡུས་ཊུ་ཆགས་ཚར་བ། ཨ་ནི་ང་ཚོ་ད་ལོ་མང་པོ་བྱིའུ་ཁ་ལག་སྤྲད་བསྡད་ཡོད་ར། ཨ་ནི་དེ་ཚོ་ཁ་སང་ཨོ་ཌར་བྱས་རེད། གཅིག་གཉིས་གསུམ་ར། ད་འདི་ཁ་ལག་རྫོགས་འགྲོ་འདུག་ཨོ་འདྲ་རེད། ཨ་ནི་ཕྱི་ལོགས་ཨེ་འདྲ་བོ་ཅིག་རེད་ཤག་ད་ཕྱི་ལོགས་ག་ཅིག་ད་སྟོན་མོ་བ་བྱེད་ར། ནམ་རྒྱུན་ར་བོ་རེད་དེ། ཚང་མ་དེ་འདྲ་ར་བོ་ཅིག་རེད་ཤག་ར། ཨ་ནི་འོ་འདྲ་རེད། ད་ད་ལྟ་གའི་ཁ་སང་གའི་བྱས་མི་འདུག་ར། ད་ང་ནང་ནས་པུ་ར་གཙང་མ་བཟོས་ཚར་ཡིན། ཨ་ནི་ང་ཁ་སང་ངེད་ཀྱི་བི་ཌི་ཡོ་ཞིག་ནང་བཟོས་ཡོད་ར། ང་ཁ་སང་ཐ་མ་ཅིག་ང་ཁ་སང་ངས་བི་ཌི་ཡོ་བླུགས་འདུག་ང་སོ་ཧོ་ལ་འགྲོ་གིན་ལབ་འདུག་ཨ་ནི་ང་སོ་ཧོ་ལ་འགྲོ་ནས་ངེད་ཀྱི་སོ་ཧོ་ནས་ག་རེ་ག་རེ་ཉོས་ཡོད་མེད་དེ་ངས་ཁྱོད་ཚོར་སྟོན་དགོས་བསམ་སོང་ར། ཨ་ནི་ཁ་སང་ངེད་ཀྱི་ཨན་བོག་སིང་བྱེད་ཀྱི་ཡིན་ལབ་ར་ཕ་རའི་ཌེ་ལ། ཨ་ནི་འོ་ཅིག་རོགས་པ་ཁ་ཤས་ཅིག་ད་ཨན་བོག་སིང་ཕ་རའི་ཌེ་བྱེད་ཀྱི་རེད་པ་ལབ་ལབ་ཀྱི་འདུག་ར། ཡང་འགྲིག་ངས་བྱེད་དགོས་ལབ་ཡིན་པ། ཁ་སང་ང་ཕ་རའི་ཌེ་ཆུ་ཊི་ར། ཨ་ནི་ང་རང་ལས་ཀ་དེ་ཚོ་ཚང་མ་ཚར་པུ་ར་བྱེད། ཨ་ནི་ང་ཨན་བོག་སིང་དེ་ཚོ་ཚང་མ་བྱེད། ཨ་ནི་འདི་རྗེས་ནས་ང་ཨ་ནི་གྲ་སྒྲིག་བྱས་ནས་ང་སེན་མོ་བཟོ་ག་འགྲོ་ཡ་ཡིན། ཊི་བེཊ་ནེལ་ས་ལོན་ལ་ཨ་བུ་རྩ་ལ། ཨ་ནི་ཁྱོད་རང་ཚོ་གལ་སྲིད་ད་ང་ཚོ་ཚང་མ་བོད་པ་ར། ད་སོ་སོ་པེ་ཤ་ཡོད་ན་ད་སོ་སོ་ས་ལོན་བྱེད་ས་ད་ཇེག་སན་ཧའི་ཊི་དང་ག་བ་ག་ས་ལ་ལུང་པ་གང་ཡོད་ར། ཡིན་ནའི་ད་སོ་སོ་གི་མི་ལ་སོ་སོ་སཔོར་ཊི་བྱེད་དགོས་ར། ཨ་ནི་ང་ནི་ག་དུས་ཡིན་ན་བ་ནི་སེན་མོ་དང་རྐང་པ་ལག་པ་པུ་ར་ཨེ་ཝི་རི་ཧབ་ཏ་གསུམ་གསུམ་རྗེས་ནས་པུ་ར་ནི་དེ་ཚོ་དེ་ངས་ག་དེ་ཚང་མ་མར་སླེབས་ཚར་འདུག་ཨ་ནི་འདི་དེ་ཡག་པོ་དེ་ཡོད་ར། ག་དུས་ཡིན་ན་འདི་གོ་འགྲོ་གི་རེད་དེ་དོ། དེ་གོ་རེད། ཨ་ནི་ང་རྐང་པ་ག་ཅིག་དེ་ཚོ་ཚང་མ་དེ་རྐང་པ་ག་ཅིག་པུ་ར་དེ་གོ་སོང་དེ་དོ། གོ་སོང་། ཨ་ནི་རྐང་པ་འདི་ལ་གོ་ཡོད་དེ། དེ་གོ་དོ། འདི་སེན་མོ་དེ་ཚོ་རྐང་པ་དེ་ཚོ་པུ་ར་བཀྲུས་བྱས། ཨ་ནི་སེན་མོ་ཀ་ལར་ཅེན་ཇི་བྱས་ཡིན། ཨ་ནི་ང་ཨ་བུ་གི་ཊི་བེཊ་ནེལ་ས་ལོན་ལ་འགྲོ་ཡིན་ར། ཨ་ནི་ཁྱོད་རང་ཚོ་ཕ་གི་ལ་གལ་སྲིད་འགྲོ་མ་མྱོང་དེ་ཚོ་ཡིན་ན། ཨ་ནི་ངེད་ཀྱི་སྔོན་མ་ནས་བི་ཌི་ཡོ་རྒྱག་ཡོད་རེད། སྔོན་མ་ངས་ག་བི་ཌི་ཡོ་དེ་ཚོ་ལྟ་དང་དེ་ན་ཡོད་རེད་ར། ཨ་ནི་མོ་གིས་འདི་ལ་དེང་སང་ད་nails color གསར་པ་དེ་འདྲ་དཔེ་མང་པོ་སླེབས་ཤག་ར། ང་དེ་རིང་color གཞན་པ་བྱུག་ཡ་ཡིན་པ། color འདི་འདྲས་མ་རེད། ཅིག་གཞན་པ་བྱུག་འོ་འདི་དེ་རིང་ང་try བྱས་ཡིན། ངས་གལ་སྲིད་try བྱས་ནས་བྱུག་ཚར་བ་ཨ་ནི་ངས་ཁྱོད་རང་ཚོ་ལ་ངས་video བཟོ་དགོས་ར་སྟོན་དགོས་ར། ངས་ཕ་གི་ལ་སྡོད་ཁང་ལ་བྱུག་དེ་དུས་ཙམ་པ་ལ་ངས་ཁྱོད་རང་ཚོ་སྟོན་དགོས། ཁོང་ཚོ་ང་ག་འདྲས་བྱུག་གི་འདུག་ངས་video ནང་ལ་བཞག་དགོས་ར། འོ་འདི་ལ་ཡིན། ཨ་ནི་ཕ་གི་ལ་ཁོང་ཚོ་གིས་facial བྱེད་ཀྱི་རེད། keratin བྱེད་ཀྱི་རེད། སྐྲ་color བྱེད་ཀྱི་རེད། highlight བྱེད་ཀྱི་རེད། ཨ་ནི་སེན་མོ་དེ་ཡིན་པ་ར་སྣ་ཁ་18་ཚང་མ་ཡོད་རེད་ར། སེན་མོ་ག་ད་འདྲ་མ་འདྲ་བཟོས་འདུག་ང་ཚོ་བཟོ་གོ་མ་ར། ང་དེ་ག་simple འདྲ་ཅིག་བྱུག་གི་ཡོད། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨ་བུ་nail salon ལ་འགྲོ་མེད་ན། ཨ་བུ་ས་Tibetan nail salon ལ་འགྲོ་མེད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ཨ་ནི་ངས་ཀྱི་དེ་རིང་ང་nails color ང་དེ་རིང་གཅིག་གཞན་པ་ཅིག་བྱུག་ཡ་ཡིན་ར། གཅིག་བྱུག་སྟངས་ཁ་ཁ་ཅིག་ཡོད་རེད། ཡིན་ཡང་gel ཡིན་པ་ཅིག་ལ། gel གི་སྒང་ལ་ཁོང་ཚོ་གི་ཅིག་color ཅིག་བྱུག་རེད། འོ་འདི་ང་ཡང་བྱུག་མ་མྱོང་། ཐེངས་དང་པོ་བྱུག་གི་ཡོད་ར། ཁ་སང་ངེད་ཀྱི་གྲོགས་མོ་བྱོས་རེད། ངེད་ཀྱི་གྲོགས་མོ་བྱོས་རེད། མོ་རྟག་པར་ལོ་every two three weeks ལ་ཨ་བུ་ཚ་ལ་སྐྲ་བཟོས་སེན་མོ་བཟོས་པ་ར་བྱེད་ཀྱི་རེད། ཨ་ནི་ང་བ་ནི་ད་དེ་རང་འགྲོ་གི་ཡོད་ར། ཀ་བ་ཅི་ལ་འགྲོ་གི་མེད་ར། མོ་རྩ་རང་འགྲོ་གི་ཡོད། མོ་ལ་ཕོན་བཏང་ང་ཡོང་གི་ལབ་ར། ཨ་ནི་ང་འགྲོ་གི་ཡོད་ར། ཨ་ནི་ངས་དེ་རིང་སེན་མོ་དེ་ང་ཁ་ཁ་ཅིག་བྱུག་ཡ་ཡིན་ར། འོ་ཅི་ནི་ང་ཁ་ཁ་དེ་བྱུག་སྟངས་དེ་ག་འདྲས་བྱུག་གི་འདུག་དེ་ངས་video ཆུང་ཆུང་ཅིག་བཟོས་དགོས། ཁྱོད་རང་ཚོར་སྟོན་དགོས་ར་དེ་རིང་། འོ་འདི་རེད། ད་ང་ནང་ཚང་གཙང་མ་བཟོས་ཚར་ཡིན། ཨ་ནི་ང་དེ་བཞིན་unboxing ཅིག་བྱེད་དགོས་ར། unboxing ཅིག་བྱེད། ཨ་ནི་ངས་unboxing ཚང་མ་ཚར་དང་ཨ་ནི་ང་གྲ་སྒྲིག་བྱེད། ཨ་ནི་ང་ཕར་salon ལ་འགྲོ་ཡ་ཡིན། ཨ་ནི་ང་འདིར་མར་འགྲོ་དུས་ཙམ་པ་ལ་ངས་ཁྱོད་རང་ཚོར་སྟོན་དགོས་ལོ། འོ་འདི་ལ་ཡིན། ཨ་ནི་ད་ངས་unboxing བྱེད་དགོས་ར། unboxing བྱེད་ངས་གློག་དེ་ཏེས། ད་ངས་unboxing དེ་ངས་ཀྱི་ཕར་བྱེད་དགོས་ས་རེད། དེ་རང་བྱེད་ཤོག་ན་ཏེས་ཀོ། ཁ་གསལ་པོ་ཡོད་ན་མེད་ན་གང་ཤེས་ར། ཏེས་ཀོ་ང་དང་པོ་ཇ་ཅིག་གཏོང་དགོས་ར། चाय पीते हैं། ད་གསེར་སྲང་ཅེས་ང་ད་རིང་ཆུ་རི་ར། ཨ་ནི་དེ་རིང་ནང་གི་ལས་ཀ་དེ་ཚོ་པུ་ར་བྱེད་ཤག་ཡིན་པ། དེ་རིང་ནང་གི་ལས་ཀ་དེ་ཚོ་པུ་ར་བྱེད་ཤག་ར། ཨ་ནི་ང་སང་ཉིན་ལས་ཀ་བྱེད་ཡོད་མ་ར། སང་ཉིན་ང་ཚོ་གཅིག་བྱས་ན་སྤུན་ཀྱག་དེ་ཚོ་དབང་མོ་གི་ལ་ན་སངས་རྒྱས་དང་དེ་ཉི་མ་དང་ཁོང་ཚང་མ་ཆུ་ཊི་ཡིན་ན། ང་ཚོ་Flushing ལ་massage བྱེད་ག་འགྲོ་ལ་སང་དངོས་གནས་ཀྱང་དེ་རིང་འགྲོ་ཡ་བྱེད་རེད། དེ་རིང་ཡང་སངས་རྒྱས་ལས་ཀ་འདུག་ཨ་ནི་དེ་ཉི་མ་ཨ་སུ་ནང་ལ་དེ་ཉི་མ་ཀེ་ནེ་ཊི་ཀཊ་ལ་འདུག་ར། ཨ་ནི་དབང་མོ་message སླེབས་སོང་། ཨ་ནི་ང་ཚོ་Saturday ལ་འགྲོ་ལ་སོང་སང་ཉིན། ཨ་ནི་ངས་འགྲིག་རེད་ལབ་པ། འགྲོ་ན་སུམ་བརྒྱ་མཉམ་དུ་འགྲོ་ན་ཨ་ནི་དེ་སྐྱིད་པ་འདུག་ད་དེ་རིང་ངས་unboxing ཁྱོད་རང་ཚོ་ལ་ངས་ཕ་ཏྲ་ཕ་ཅིག་བྱེད་དགོས་ར། ངས་ཁ་སང་unboxing བྱེད་ཀྱི་ཡིན་ར་ཡ། ཁྱོད་ཚོ་མི་ཁ་ཤས་ཡང་སྒུག་བསྡད་ཀྱི་ར། ད་ངས་དང་པོ་ཇ་ཅིག་གཏོང་། ངས་ཀྱི་unboxing མང་པོ་དཔེ་བྱས་པ་དང་ངས་གཅིག་ཆགས་སོང་། གཉིས་ཆགས་སོང་། དེ་གཉིས། གཉིས་བྱས། ཨ་ནི་དེ་དང་གསུམ། གསུམ་བྱས། ཨ་ནི་འདི་cover རེད། གསུམ་བྱས། Birkenstock ཅིག་བྱས། ཨ་ནི་ངས་unboxing ཆེན་པོ་ཅིག་བྱེད་དུས་ང་surprise བྱ་ཡིན་པ། ཨོ་ཁེ། ད་ངས་ག་རེ་བྱེད་དགོས་ལབ་ན། ང་ལ་On Cloud ག་ཅེ་ཧང་གོ་སྔོན་མ་ང་སྦྱིན་བདག་གིས་ང་ལ་ཅིག་སྤྲད་ཡོད་རེད་ར། འོ་འདི་ཡོད་བདེ་པོ་འདུག་ར། ང་ཚོ་ལས་ཀ་བྱེད་babysitter ད་ཡིན་ན་རེད། མི་མང་པོ་ཡར་མར་འགྲོ་བསྡད་མཁན་འདྲ་བོ་དེ་དང་running བྱེད་མཁན་དང་། ཨ་ནི་ག་ས་གང་དང་ལས་ཀ་དེ་མང་པོ་བྱེད་རང་ཐང་ཆད་ཤག་ཨ་ནི་ས་ཆ་གཅིག་རང་ཡར་ལངས་ནས་ལས་ཀ་བྱེད་བསྡད་མཁན་འདྲ་བོ་དང་འོ་དེ་ཚོ་ཡིན་ན་ཧང་གོ་དེ་དཔེ་ཡག་པོ་འདུག་ལབ་ཡིན་ར། ཁྱོད་རང་ཚོ་ལ་ད་གོན་མ་མྱོང་དེ་ཡོད་མ་ར། བོད་པ་ནང་ལ་གོན་མཁན་མང་པོ་འདུག་ཨ་ནི་འོ་འདི་ལ་ཡིན་ར། ཨ་ནི་ངེད་ཀྱི་On Cloud དེ་ཧང་གོ་དེ་ངས་དཀར་པོ་ཅིག་ཉོས་ཡིན་པ་དེ་དོ། དཀར་པོ་ཉོས་ཡིན། ངེད་ཀྱི་ཁ་ཅིག་ལ་ན་ངེད་ཀྱི་ང་རང་གི་ད་ལྟ་དེ་ངས་གཞན་པ་ཞིག་ཡོད་རེད། འོན་ཏེ་ངེད་ཀྱིས་ཉོ་དགོས་བསམ་ཟེར་ར། ཁོ་ཚོ་ལ་འདི་ཡོད་མ་རེད་ལབ་ཟེར་ར། Online order བྱེད་དགོས་རེད་ཟེར་ཡ། ད་online order བྱེད་ན་སུ་སྒུག་བསྡད་དགོས་ར་ཅག་ཟིན་ད། ཨ་ནི་ངེད་ཀྱི་ཁ་ཅིག་ལ་ན། ཨ་ནི་འདི་དོ་On Cloud ག་ཅིག་ཧང་གོ་དེ་ཁ་སང་ང་ཉི་མ་གཅིག་གོན་ཡིན་པ། ཁ་སང་ཉི་མ་གཅིག་གོན་ཡིན། ཨ་ནི་འདི་ཧང་གོ་འདི་དཔེ་བདེ་པོ་འདུག་ལབ་ཡོད་ར། དེ་གལ་སྲིད་ཁྱོད་རང་ཚོ་ཧང་གོ་འདི་ད་གོན་མེད་མཁན་use མ་བྱེད་མཁན་དེ་འདྲ་ཡོད་ན། འདི་100%ཉོས་ལབ་ཡོད་ར། འདི་རྐང་པ་ལ་ཨེ་འདྲ་བདེ་པོ་འདུག་ར་ཁྱོད་རང་ཚོ། ཨ་ནི་འདི་གཅིག་གོན་ཟེར་ན་ཁྱོད་རང་ཧང་གོ་གཞན་པ་གོན་མཁན་གྲོད་ཁོག་ར་མི་འདུག་ར། ཁ་ཅིག་འདི་དཔེ་འདི་འདུག་ཤོག་ལབ་ར་ག་ལབ་ར། ཨ་ནི་ང་ཚོ་གོན་ནས་འགྲོ་དུས་ཙམ་པ་ལ་ད་རྐང་པ་ལ་ང་ཚོ་དེ་babysitter ར། བེ་བི་སི་ཊར་ར། ཨ་ནི་འོ་དེ་བྱས་ནས་ཡ་མ་མང་པོ་འགྲོ་དགོས་ར་ཧ་གོ་ཡོད་ད། ད་ངས་འདི་ནང་ལ་བི་ཌི་ཡོ་བཏང་མཁན་ན་ད་མང་པོ་ཡོད་ར། ད་སྤུ་གུ་བཏང་མཁན་དེ་ཚོ་ར་ང་ཚོ་ངོ་ཤེས་མ་ཚོ་མང་པོ་ཡོད་རེད་བཏང་མཁན། ཨ་ནི་འོ་འདི་ལབ་ཡིན། ཨ་ནི་ཁྱོད་རང་ཚོ་གལ་སྲིད་ཧང་གོ་འདི་ཉོ་ཡ་ཡིན་ན་དཔེ་བདེ་པོ་འདུག་ལབ་ཡིན་ར། ཨ་ནི་ཁ་སང་ང་ཉི་མ་གཅིག་གོན་ཡིན་ཧང་གོ་འདི་ར། དཀར་པོ་ར་ལམ་སང་ཅིག་ཆགས་ས་ཤག་དེ་འདྲ་ནག་པོ་ར་ཆགས་ས་ཤག་དེ་ལ། ད་ང་ཡི་ད་ཇི་ལྟ་ནས་ཧང་གོ་མེད་ནས་དཀར་པོ་སག་པོ་སག་རྐྱང་ཨེ་འདྲ་གོན་ཡ་ང་དགའ་པོ་མེད་ར། ཏོག་ཙམ་དྲེག་པ་ཙི་རེ་རོ་ཆགས་ན་ཨ་ནི་ང་བདེ་པོ་འདུག་ཉི་མ་ངས་ཡི་སྤུན་ཀྱག་དེ་ཚོ་ལབ་ཀྱི་ཡོད། དབང་པོ་ཁོང་ཚོ་ལ་ང་ཧང་གོ་གསར་པ་ཉོ་ར་ཁོང་ཚོ་ལ་གོན་བཅུག་ལབ་ཀྱི་ཡོད། ཁོང་ཚོ་ལ་ཁྱོད་ཚོ་གོན་རྙིང་པ་ཆགས་ར་ང་ཚོ་སྤྲད་ལབ་ཀྱི་ཡོད་ཡ། ང་གསར་པ་གསར་རྐྱང་དེ་འདྲ་གོན་ན་ཇི་ལྟ་ནས་ང་དཀར་པོ་ཞེ་དྲག་དགའ་གི་མེད་ར། ཡིན་ན་འདི་ཧང་གོ་འདི་ང་ཡོད་བདེ་པོ་བྱུང་སོང་ར། ཨ་ནི་བཟོ་ལྟ་དེ་ཚོ་དཔེ་སྙིང་རྗེ་མོ་རེད་དེ་དོ། དེ་དོ། འདི་གཅིག་ཉོས་ཡིན་ལབ་ཡིན་ར། འདི་གཅིག་ཉོས་ཡིན། ཨ་ནི་གཉིས་པ་དེ་ལ། ང་ཨ་རི་ལ་སླེབས་ནས་ལོ་15 16་འདྲ་པོ་འགྲོ་སོང་ར། ཊུ་སི་ལབ་ཡོད་དོ་ཚོང་ཁང་དེ། འོ་དེ་ང་ཨ་རི་ལ་ཡོད་པ་ཧ་གོ་མ་སོང་ར། ཡ་ཡོད་དུས་ཡོད་ར་གོ་མྱོང་ར། ཡིན་ནའི་ཡོད་པ་ང་ཧ་གོ་མ་སོང་། ཡིན་ན་ཁ་སང་ང་མཚམས་ཅིག་སོ་ཧོ་འགྲོ་ཡིན་པ། ང་རང་གཅིག་པོ་སོ་ལོ་ཝོག་བྱས་ནས་འགྲོ་ཡིན་ར། ང་རང་ང་རང་འགྲོ། ཨ་ནི་ང་རང་ང་རང་མ་ཅི་ད་ནི་ཤོ་པིང་བྱེད་ག་འགྲོ་ན་མི་འདུག་སོ་སོ་རང་འགྲོ་ན་སྐྱིད་པ་འདུག་ཨ་ནི་ང་སོ་ཧོ་ལ་འགྲོ་ཡས་དེ་ག་ཅིག་ལ་འགྲོ་ལབ་ན། ང་ཧང་གོ་དེ་ཨོན་ཀ་ལའུ་ཌི་ག་ཅིག་ཧང་གོ་དེ་གཅིག་དང་བིར་ཀིན་སི་ཊོག་ག་ཅིག་ཅམ་པལ་ཅིག་ཡོད་རེད། འོ་དེ་ཉོ་ག་འགྲོ་ཡིན་པ་ང་མེན་དེ། ཨ་ནི་ཨོན་ཀ་ལའུ་ཌི་དེ་ང་རང་རག་སོང་ར། ད་ང་རང་དགོས་རྒྱུ་དེ་རག་མ་སོང་། ཡིན་ནའི་འགྲིག་ཡང་ཡག་པོ་རག་སོང་ར། ད་འགྲིག་སོང་དེ། ཨ་ནི་ངས་ཀྱི་ཊུ་སི་ག་ཅིག་ཚོང་ཁང་དེ་ཡོད་ཧ་གོ་མ་སོང་ར། ཡ་ང་སབ་ཝེ་ནས་མར་བབས་ནས་གོམ་པ་བརྒྱབ་ནས་འགྲོ་ཡིན་ར། ཡ་འགྲོ་དུས་ཙམ་པ་ལ་ད་ང་རང་ག་ལེ་ག་ལེ་ཚོང་ཁང་ཚོང་ཁང་ལ་སྐོར་ར་རྒྱག་འགྲོ་ལའིན་ཡོད་ཡོད་རིང་པོ་མཐོང་སོང་ར་ངས། ཨ་མ་ལའིན་ཅིག་ང་ག་རེ་ཡིན་ན་བསམ་དེ་ར། ཚོང་ཁང་གཅིག་ལྟ་ཡིན་དེ་ར། དེ་གང་ལ་ལྟ་ཡིན་དེ་ར། ཊུ་སི་ལ་འདྲི་ཤག་ཨ་ལས་ཊུ་སི་ལ་འདི་དེ་ལ་འདུག་བ་བསམ་སོང་ར་ཡ། ཡོད་དེ་ངེས་མ་ནི་ཡོད་ས་རེད། ང་ཧ་གོ་མེད་ར་ཡ། ཡིན་ནའི་ནང་ལོགས་ལ་ཨ་ནི་ང་ལན་དྲིས་ཤག་ཡིན་པ། ག་ཅི་ལབ་ན། ང་འདི་དགའ་བོ་ཡོད། ཉི་མ་ངས་ཁྱོད་ཚོ་ང་ཉི་མ་ཧྥ་རན་སི་ལ་འགྲོ་དུས་ཙམ་པ་ལ། ངེད་ཀྱི་ཊུ་སི་ག་ཅིག་སུ་ཝེ་ཊར་ཅིག་ཉོས་རེད། སྒོར་མོ་250་རེ་ཅིག་སྤྲད་ཡིན་པ། སུ་ཝེ་ཊར་དེ་ལ་ཡུ་རོ་རེད། ད་ཡུ་རོ་250་སྤྲད་ཉོས། གོང་ཆེན་པོ་ར་ཡ། ཨ་ནི་ཕ་གི་ལ་ལུང་པ་ཚང་མ་ལ་ཡོད་ས་རེད། ཁེ་ན་ཌ་ཡིན་ན་ཊུ་སི་ཊོ་རོན་ཊོ་ལ་རེད་ཤག་ར། ནིའུ་ཡོག་ཡིན་ན་ཊུ་སི་ནིའུ་ཡོག་ལ་འབྲི་གི་འདུག་པེ་རི་སི་ཡིན་ན་ཊུ་སི་དེ་པེ་རི་སི་ལ་འབྲི་གི་འདུག་ངས་སུ་ཝེ་ཊར་ཅིག་ཉོས་ཡོད་རེད། འོ་འདི་བློ་བཟང་དང་གྱོན་འགྲོ་ས་ལས་ཀ་ལ། ཨ་ནི་ངས་ཀྱི་ཊུ་སི་ག་ཅིག་ང་རང་ད་ལན་དྲིས་ཡིན་པ། ཁ་ཅིག་ན་ལན་མི་གཅིག་གཉིས་གཅིག་གཉིས་བཏང་ན་ཡོད་རེད། འགོར་རེད་ཤག་ར། ཁོ་ཚོས་བཏང་དུས་རིམ་ལ་མི་15 15་དེར་བཏང་གི་འདུག་ར། ལན་ཉར་ལ་འགྲོ་གི་འདུག་ང་ལན་བསྡད་བཞིན་པ་མགྱོགས་མགྱོགས་བཏང་གི་འདུག་ར་ཡ། ང་ལན་ལ་བསྡད་ནས་ནང་ལོགས་འཛུལ་ཡིན་ར། ནང་ལོགས་འཛུལ་ན་ཁོ་ཚོ་ལ་ཨའི་ཊེམ་ཧ་ལས་མང་པོ་དེ་མི་འདུག་ར། ཡིན་ནའི་བས། ཊི་ཤར་ཊི། སུ་ཝེ་ཊར་ཤར་ཊི། ཨ་ནི་ཞྭ་མོ་ཨེ་འདྲ་པུ་ར་འདུག་མོ་ཇ་དང་དུ་ཚང་མ་འདུག་ར། ཡིན་ནའི་བེ་བེ་ལུ་ལུ་ཨེ་འདྲ་མི་འདུག་ཕ་གི་ལ་ཚོང་ཁང་ནང་ལ་བཞག་བཞག་མཁན་འདི་ནི་ཉོ་ཡས་མི་འདུག་ད། ཚོང་ཁང་ནང་ལ་བཞག་བཞག་མཁན་ནང་ལ་སོ་སོ་སེམ་པལ་བསྟན་ཡ་རེད་ཤག་ང་ལ་འདི་ལ་སའི་ཛི་འདི་དགོས། ང་ལ་འདི་ལ་སའི་ཛི་འདི་དགོས་ལབ། ཁོ་ཚོ་གི་སྒོ་དམ་ནས་ཁྱེར་སླེབས་འདུག་ར། ཨ་ནི་ང་གིས་ག་རེ་ཉོས་ཡིན་ལབ་ན་ཊུ་སི་ག་ཅིག་སུ་ཝེ་ཊར་ཤར་ཊི་དེ་ང་ལ་དཔེ་མང་པོ་ཡོད་ར། སྐར་མ་ལྔ་བཅུ་པ་ང་ག་དུས་ཡོད་རེད་སོགས་ར་བློ་རྒྱབ་འདུག་ང་ཅི་བསམ་འདུག་གོ་རིན་པོ་ཆེ། ང་འདུག་ནམ་རྒྱུན་ནང་ལ་ལྟད་མོ་བཏང་ནས་བསྡད་བསྡད་ཀྱི་ར། གློ་རྒྱག་རྒྱག་གི་མི་འདུག་ར། བི་ཌི་ཡོ་བཟོ་ཡ་འགོ་བཙུགས་ར། གང་གང་གང་མང་དྲགས་རེད་ཤག་ཤི་ས་རུ་གོ་རིན་པོ་ཆེ། ཨ་ནི་ངས་ག་ཉོས་ལབ་ཡིན་ལབ་ན་ཊི་ཤར་ཊི་འདི་ད་ང་ལ་མང་པོ་དཔེ་ཡོད་ད། ཨེ་སེན་ཤལ་བྱས། ཨེ་ལོ་བྱས། ཨ་ནི་ཨེ་རེ་ཛི་ཡ་བྱས། ཨ་ནི་མང་པོ་དཔེ་ཡོད་ད། ང་ལ་སུ་ཝེ་ཊར་ཤར་ཊི་དང་ཚོ་མང་པོ་དཔེ་ཡོད་ད། ང་ཨ་ནི་སུ་ཝེ་ཊར་ཤར་ཊི་ཉོས་མེད། ག་ཅི་ལབ་ན་སུ་ཝེ་ཊར་ཤར་ཊི་འདུག་ཡོད་འདུག་ང་དགའ་མ་སོང་། ངས་ག་ཉོས་ལབ་ན་ཊི་ཤར་ཊི་ཉོས་ཡིན་པ། ཨ་ལ་ཁོ་ཚོ་གི་སི་ཊི་ཀར་འདྲ་བོ་སྤྲད་གི་ད། སི་ཊི་ཀར་འདྲ་བོ་ཞིག་བླུགས་ཤག་ངས་ག་རེ་ཉོས་ཡིན་ལབ་ན། ཊི་ཤར་ཊི། དོ། འདི་དོ། ཊུ་སི་ནིའུ་ཡོག་ཊུ་སི་བྱས་ནིའུ་ཡོག་བྲིས་དོ། ཨ་ནི། འདི་ལ་ཊུ་སི་ནིའུ་ཡོག་བྲིས་དོ། ངས་ཊི་ཤར་ཊི་ཅིག་ཉོས་ཡིན་པ། ཊི་ཤར་ཊི་འདི་ལ་སྒོར་མོ་40། གོང་ཆེན་པོ་ཞེ་དྲག་མ་རེད་ཤག་ཊི་ཤར་ཊི་འདི་ལ་སྒོར་མོ་45་འདི་ཅིག་རེད་ཤག་འདི་ཊི་ཤར་ཊི་འདི་ལ་ར་སྒོར་མོ་45་རེད་ཤག་ང་འདི་ཊུ་སི་ག་ཅིག་འདི་གཅིག་ཉོས་ཡིན་ལབ་ཡིན་ར། འདི་ལ་བིལ་འདུག་ད་ང་བིལ་ལོ་ན་ཉང་གི་ད་འདི་སྐོ། འདི་ག་ལ་ཁོ་ཚོ་ཡི་གེ་འདི་བ་ནི་མི་འདི་ཡིན་ཏེ། ཊོ་ཊལ་སྒོར་མོ་45་རེད་དོ། 45་རེད་ཤག་ར། 45་རང་ལེན་གི་འདུག་ཊེག་སི་དང་འདི་ཚོ་ཅར་བྱེད་ཀྱི་མི་འདུག 45་རེད་ཤག་དེ་45་རང་ལེན་གི་འདུག་འོ་འདི་ལ་ཡིན། སྒོར་མོ་45་རེད་ཤག་ ཨ་ནི་འདི་ག་ཅིག་ཁོང་ཚོ་ཨེ་ཌྲེ་སི་པ་ནས་སྤྲད་ཡོད་རེད། པི་རིན་སི་སི་ཊི་རེད་བ། ང་ཚོ་སོ་ཧོ་གི་པི་རིན་སི་སི་ཊི། པི་རིན་སི་སི་ཊི་རེད། འདི་ཡི་གེ་འདི་དཔེ་ལའིཊ་རེད་ཤག་ང་མིག་ཆ་མཐོང་མི་འདུག་ང་ཚོ་ཡི་གེ་45འདི་དཔེ་ཆེན་པོ་བྲིས་འདུག་མཐོང་ས་ཆུང་ཆུང་དེ་ཚོ་ཀློག་མི་དགོས་ཤག་འོ་འདི་གཅིག་ཉོས་ཡིན་པ། ག་ཅིག་ལབ་ན་ཤོག་གུ་དེ་ཚོ་དེ་གཡུག་ཡ་ཡིན་པ་བྱས་ནས། ད་འདི་ཁྲུས་གསོལ་ག་ཅིག་ཊི་ཤར་གཅིག་ཉོས་ཡིན་ར། ཁྲུས་གསོལ་ག་ཅིག་ཊི་ཤར་གཅིག་ཉོས་ཡིན་ར། དེ་བཞག་ཨ་ནི་ང་བར་གིན་སི་ཊོག་ག་ཅིག་བར་གིན་སི་ཊོག་ག་ཅིག་ཅ་པལ་དེ་ང་ལ་ཡོད་དེ་མང་པོ་ཡོད་ར། ཡིན་ན་ང་ལ་ཨེ་འདྲ་ཀ་བར་བྱེད་རྒྱུ་ཞིག་འདུག་ཁ་བཀབ་རྒྱུ་ཞིག་འདུག་འོ་འདི་ང་ཨོ་མོ་གཅིག་ཉོས་རེད། ལེ་དར་ཆེ་ཐང་ལ་ཡོད་རེད་བ་ཞུ་སོབ་སོབ་དེ། འོ་འདི་ཐག་པ་ཡོད་རྒྱུ། དེ་ལ་རྐང་པ་ལ་འདུག་རྐང་པ་ལ་བེལ་རེད་ཞུ། རྐང་པ་ལ་བེལ་རེ་རེ་དེ་ཉོས་ཕྱིན་པ། ཁོ་ཚོ་ལ་འདུག་སའི་ཛི་མི་འདུག་ཡ། ཨོན་ལའིན་ཨོ་ཌར་བྱེད་ལགས་ཚེ་ཨོན་ལའིན་ཨོ་ཌར་བྱེད་ཉོས་སོང་། ཨ་ནི། ད་འོ་འདི་ཉོས་མེད་ན་བཞག་ཤིང་ད་དེ་ད་ནེག་སི་ཊའིམ་རྗེས་མ་དེ་བ་ཡང་ལེན་ན་ཅིག་ལྟ་ཡ་འདུག་འདུག་ལ། དེ་ངས་ད་ལན་ངས་གཞན་པ་ཅིག་ཉོས་ཡིན་པ། ལེ་དར་བྱས། ལེ་དར་རེད་དེ་ཚང་མ། ལེ་དར་བྱས། ཨ་ནི་ཀ་བར་རེ་ཡོད་དོ། དགུན་ཁ་ལ། ང་ཚོ་མོ་ཇ་གྱོན། དགུན་ཁ་ལ་དོ་མོ་ཇ་གྱོན། ཨ་ནི། འདི་གྱོན་ལས་ཀ་བྱེད་ས་ལ། གྱོན་འགྲོ་བསམ་ས། མོ་ཇ་གྱོན་བྱས་ན་ཨ་ནི་གྱོན་ཆོག་ཆོག་ཕུད་ཆོག་ཆོག་འགྲོ་ཆོག་ཆོག་དོ། མཚམས་མཚམས་འཛིན་གྲྭ་དེ་ནས་འགྲོ་དུས་ཙམ་པ་ལ་ཕུད་དགོས་དོ་ཧང་གོ། ཡ། འཇུ་རོགས་དུ་རྒྱག་དེ་བར་ཅག་སུང་གོ་དོ། ཨ་ནི་འོ་འདི་བྱས་ནས། ཅག་སུང་གོ་ཡོད་ཟེར་གློ་དེ་མི་འདུག་བི་ཌིའོ་བཟོ་ཡ་འགོ་བཙུགས་རོགས་གློ་རྒྱག་དུ་བར་ཆད་རེད་ཤག་ག་ཤ་ག་རེ་ན། གློ་ཡོད་སྡུག་ཅག་རེད་ཤག་ནག་པོ་ཡོད་ཤག་གློ་དེ་ད། ཨ་ནི་འདི་མོ་ཇ་གྱོན། ཨ་ནི་འདི་ཡན་འདྲ་གྱོན་དགོས་ར། ཨ་ནི་ལས་ཀ་འགྲོ་དུས་མཚམས་མཚམས་ང་ཚོ་ཇོག་ཇོག་པོ་ཅིག་ད་འགྲོ་དགོས་ར། གྱོན་ཆོག་ཆོག་ཕུད་ཆོག་ཆོག་གྱོན་ཆོག་ཆོག་ཕུད་ཆོག་ཆོག་ད་དཔེ་ཡག་པོ་འདུག་ར་འདི། ཨ་ནི་འདི་ངས་ཀྱི་ཕ་གི་དེ་རག་མ་སོང་། ཨ་ནི་འདི་ཉོས་ཤེས་པ། འདི་འདུག་ཨ་ནི་མོ་ཇ་གྱོན་གི་ར། མོ་ཇ་གྱོན། ཨ་ནི་འདི་གྱོན། དཔེ་ཡག་པོ་འདུག་ར་འདི། ཨ་ནི་འདི་ཤོག་གུ་ད་གོ་མ་རེད། འདུག་འདི་ཚོ་གཉིས་ཉོས་ཡིན། འདུག་ཕུད་ཆོག་ཆོག་གྱོན་ཆོག་ཆོག་འདི་ཡང་ཀོ་བ་རེད་ད། ལེ་དར་རེད་ད། པུ་ར་ཡང་འདི་ཨེ་འདྲས་པ་ལ་སི་ཊིག་དེ་མ་རེད་ད། ལེ་དར་རེད་ལེ་དར། འདུག་ལས་ཀ་འགྲོ་དུས་གོན་ཡ། འོ་འདི་གཅིག་ཉོས་ཡིན། ཨ་ནི། ད་འདི་ཚོ་ད་ང་གཡུག་བཞག་ཡིན་ད། ཤོག་གུ་མང་དྲགས་ཤག་འདི་ཚོ་གཡུག་བཞག་གོ་ར། ད་ང་འདི་ཨོན་ཀ་ལའུ་ཌི་བྱས། ཁྲུས་གསོལ་བྱས། བར་གིན་སི་ཊོག་ཚར་སོང་། ད་ངས་ལ་སི་ཊི་ལ་ག་རེ་ཉོས་ལབ་ན། མི་ཚང་མ་ཧ་མ་གོ་ཡོད་ཀྱི་མ་རེད་ར། པོ་ལན། པོ་ལན་ག་ཅིག་བེག་དེ་ཉོས་ཡིན་པ། པོ་ལན་ག་ཅིག་བེག་པོ་ལན་དེ་ཉི་མ་ནས་ང་ཉི་མ་ང་བི་ལོག་དེ་ཧྥ་རན་སི་ནས་བུ་མོ་གཅིག་ག་ཅིག་བི་ལོག་ལྟ་གི་ཡོད་ར། ཁོ་ཚོ་གི་བུ་མོ་དེ་པོ་ལན་ག་ཅིག་དེ་ཉི་མ་ཨན་བོག་སིང་བྱས་སོང་ཡ། ད་ངས་བསམ་པོ་ལན་ནང་བེག་དེ་ག་འདྲ་རོ་བྱས་ན་བསམ་སོང་། ང་ཉི་མ་གཅིག་དེ་ང་ཊ་རའི་བྱེད་དགོས་བསམ་སོང་ཡ། ཉི་མ་གཅིག་དེ་ང་ཊ་རའི་བྱེད་དགོས་བསམ་སོང་། ཨ་ནི་ཡིན་ན་ང་ཁ་སང་སོ་ཧོ་འགྲོ་དུས་ཙམ་པ་ལ། སོ་ཧོ་འགྲོ་དུས་ཙམ་པ་ལ། པོ་ལན་འདྲ་བོ་དེ་འདྲའི་སེམས་པ་གཏིང་ལ་ཁོ་རང་མེད་ང་ལ་ར། ད་ཉི་མ་ཉི་མ་ང་བསམ་སོང་། ད་ང་པོ་ལན་ནང་ལ་བེག་དེ་ཅ་ཚོང་ཁང་ནང་ལ་འཛུལ་ལག་པ་འཆམ་ཨེ་འདྲ་ཅ་བྱེད་མ་མྱོང་། ད་མི་ག་ཅིག་ཨན་བོག་སིང་འདྲ་བོ་བྱེད་ནས་བྱེད་ཙམ་པ་མཐོང་གི་འདུག་ཨ་ནི་མཚམས་མཚམས་ཊེན་ནང་འགྲོ་དུས་ཙམ་པ་ལ་སྐྱེ་དམན་དེ་ཚོ་ཁྱེར་མཁན་མཐོང་གི་འདུག་གས། ད་པོ་ལན་ནང་ནས་ཨེ་འདྲ་འདུག་ཤག་བསམ་སོང་ར་ཡ། ཡིན་ནའི་ད་སོ་སོ་རང་གི་ཚོང་ཁང་ནང་ལ་འགྲོ་ལག་པ་འཆམ་པུ་ར་ཅིག་ལྟ་དགོས་ར། ཀོ་ལི་ཊི་དེ་ཚོ་ག་འདྲ་འདུག་ང་རང་གི་སོ་སོ་ཅོའི་སི་རེད་འདུག་རེད་མི་འདུག་ལྟ་དགོས་ར། ཨ་ནི་ང་ཉི་མ་ང་ད་ང་སོ་ཧོ་འགྲོ་ར་དུས་ཚང་མ་དེ་ཉོས་དེ་ཉོས་ཚང་མ་ཉོས། ང་རང་ར་གཅིག་པོ་སྐོར་ར་རྒྱག་བསྡད་ཡིན་པ། ཚང་མ་ཚོང་ཁང་ང་རང་ད་མེན་མེན་འགྲོ་ས་ང་རང་ག་པར་འགྲོ་དགོས་ཡོད་མེད་དེ་ང་དེ་རང་འགྲོ་ཡིན་པ། མེན་ཊར་གེཊ་དེ་ང་བར་གིན་སི་ཊོག་དང་ཨོན་ཀ་ལའུ་ཌི་དེ་ཊར་གེཊ་བྱས་ནས་ང་འགྲོ་རེད་སོ་ཧོ་ལ། དེ་ནས་ང་འགྲོ་ཁྲུས་གསོལ་མཐོང་ས་ཁྲུས་གསོལ་ནའོ་འགྲོ་ཉོས་ཡིན་པ། ཨ་ནི་བར་གིན་སི་ཊོག་ནི་ང་རང་གི་དགོས་རྒྱུ་དེ་རག་མ་སོང་། ཡིན་ན་ང་དེ་འགྲིག་ཤག་ཨ་ནི་ཨོན་ཀ་ལའུ་ཌི་དེ་བ་ནི་ང་རང་དགོས་ཡ་རག་མ་སོང་། ཨ་ནི་ནས་དེ་འགྲིག་ཤག་ར། ང་རང་འདྲ་ཡག་པོ་ཅིག་རག་ཨ་ནི་ང་གོམ་པ་རྒྱབ་ནས་མར་སླེབས་ཡིན་ར་ཡ། ད་ང་བསམ་ས་ལག་པ་ཅ་ལག་འཁྱེར་མང་པོ་འདུག་ད་ཁ་ཅིག་ལོག་འགྲོ་གི་མེད་ན་བསམ་ས་ར་ཡ། འགྲོ་འགྲོ་འདུག་ང་ཁ་ལག་ཅི་ཟ་ཡ་རག་མ་སོང་ར་ཡ། ཨ་ནི་ཚོང་ཁང་ད་བ་སྐོར་ར་རྒྱབ་ནས་མགོ་འཐོམས་ནས་མི་འདུག་ཨ་ནི་ང་མར་སླེབས་ཡིན་ད་ར་ཡ། མར་སླེབས་དུས་ཙམ་པ་ལ་པོ་ལན་ལ་ཚོང་ཁང་མཐོང་སོང་། ཨ་ནི་ད་པོ་ལན་ལ་ཚོང་ཁང་འདི་བེག་ཚོང་ཁང་འདི་འདུག་ཨ་བསམ་སོང་ར་ཡ། མི་དེ་ཚོ་མི་ཁ་ཤས་ལན་བྲིས་ཏེ་ཤག་མི་བཞི་རེ་ལྔ་རེ་ཞིག་འདུག་ངའི་སྔོན་ལ། ང་ལན་བྲིས་ཡིན་པ། ལན་བྲིས་ལྟ་ག་ཞིག་འགྲོ་བསམ་སོང་། ད་ང་ཉོ་དགོས་མེད། ང་ཧ་གོ་གོ་མ་རེད། ད་ང་ད་ཚོང་ཁང་ནང་ཅིག་འཛུལ། ད་ང་ཁ་སང་ནས་ང་འགྲོ་དགོས་བསམ་བསྡད་ཡོད་བསམ། ད་དེ་རིང་ཏག་ཏག་པོ་ལན་བསྡད་འདུག་ད་ང་དེ་རིང་པོ་ལན་ནང་ཅིག་འཛུལ་བྱས་ག་འདྲས་འདུག་བེག་དེ་ཚོ་ག་འདྲས་འདུག་ཅིག་ལྟ་དགོས་བསམ་སོང་ཡ། ང་ནང་ལོགས་འཛུལ། མི་ལན་འདུག་ར། ལན་ལ་ང་རང་ག་ཅེ་མི་ག་ཚོད་ཡོད་ཟེར་ག་གཅིག་ཡོད་ལན་པ། ང་ལ་རྒྱུགས་ལ་སོང་། ང་འགྲོ་ནང་ལོགས་ལྟ་ཡིན་འདུག་ར། ང་ཡོད་ལྟ་ཡིན་ར། ཡིན་ནའི་བེག་ཆུང་ཆུང་འདི་འདུག་ཀ་ལ་ཅིག་འདྲ་བོ་ཅིག་འདུག་ཆུང་ཆུང་འདྲ་བོ་ཅིག་འདུག་དེ་མོག་མོག་འདྲ་བོ་དེ་དེ་ཡིན་འདུག་ང་དེ་ལག་པ་འཆང་ཡིན་ར། དགའ་མ་སོང་། དགའ་མ་སོང་། ཨ་ནི་བེག་མང་པོ་འདུག་ད་བེག་ཨེ་འདྲས་ག་ལོག་རེད། སའིཌ་ནས་མ་ཨེ་འདྲས་ག་ལོག་རེད། སའིཌ་ནས་མ་ཨེ་འདྲས་ཁྱེར་ཇོ་མུན་ཤེབ་འདྲ་བོ་དེ་འདྲས་དང་། ཨ་ནི་ཡང་ག་རེ་དེ་ཌི་ཛའིན་འདྲ་མ་འདྲ་འདུག་ར། ཡིན་ན་ང་དགའ་མ་སོང་། ཨེ་འདྲས་ཚ་རོ་ཚོ་བཤད་ང་ཁྱེར་དགའ་གི་མེད་ར། ང་ཡང་ག་རེ་དགོས་འདུག་ལབ་ན། ཨེ་འདྲས་མ་ཁྱེར་རྒྱུ་དང་། ཨ་ནི་ཨེ་འདྲས་མ་ཀོ་རོས་བོ་ཌི་ཁྱེར་རྒྱུ། སོ་སོ་ཅ་ལག་བེག་ནང་ཅ་ལག་བླུགས་ར། ཆུང་ཆུང་དེ་འདྲས་ཁྱེར་བྱས་ཨ་ནི་ཅ་ལག་ཅིག་མ་ཤོང་ན་ཆོ་མི་འདུག་ཡ། ང་ཅ་ལག་ང་འགྲོ་ན་མི་འདུག་ང་ཆུ་རི་འགྲོ་བས་ན་ཀེམ་ར་བླུགས་དགོས་རེད། ཨ་ནི་ང་རང་ག་ཅིག་པར་སི་བྱས། ཨ་ནི་ང་རང་ག་ཅིག་དེ་ག་རེ་བོག་སི་ད་ང་རང་ག་ཅིག་ཀ་ལ་ཆུང་ཆུང་འདྲ་བོ་ཁ་ལོར་ད་ཀ་ལ་ཆུང་ཆུང་འདྲ་བོ་ཡོད་ར། འོ་ད་ང་རང་ག་ཅིག་སྨན་དང་སན་སི་ཀི་རིམ་འདྲ་བོ་དང་ང་རང་ལིབ་སི་ཊིག་དང་དེ་ཚོ་ཚང་མ་བླུགས་དགོས། དེ་ཚོ་ཚང་མ་བླུགས་ཡ་ང་དགོས་ར། ཨ་ནི་ཕོན་བླུགས་དགོས་རེད། འོ་དེ་བྱས་ནས་ང་རང་ད་ཀ་ལ་སིག་བེག་འདྲ་བོ་ཅིག་ཉོས་ཡིན་པ། ང་རང་ཏག་ཏག་འདྲ་བོ་ཅིག་ཡ་ཁྱེར་ཡ་འདྲ་བོ་ཆེན་པོ་ཡང་མེད་ཆུང་ཆུང་ཡང་མེད་ཏག་ཏག་འདྲ་བོ་ཅིག་ཉོས་ཡིན་ར། ད་ངས་ཁྱོད་ཚོ་སྐད་ཆ་མང་པོ་མེད་པ་བྱས་ནས་ངས་སྟོན་དགོས་ར། ཁ་སང་ནས་བྱས་ནས། ཁ་སང་ནས་བྱས་ནས་མི་འདུག Last week Saturday ནས་བྱས་ནས་ང་ཨེ་འདྲ་རང་བཞག་ཤོར། ཁ་དཔེ་མར་དེ་ང་ཧ་གོ་མེད་གང་འདྲ་པེག་བྱས་མེད་ཁོང་ཚོ་གིས། ཁོང་ཚོ་ཨེ་འདྲ་འགྲོ་ནས་བཞག་ཤོར་ཏེ། བེག་ཡ་ད་ཁ་ལོག་རེད། ད་ཡིན་ན་བེག་ག་ཅིག་ཨིན་སི་ཊྲག་ཤན་འདྲ་བོ་དེ་འདྲ་སྤྲད་ཤག་ཅིག་བྱས། ཨ་ནི་ང་ད་ཁ་དཔེ་མ་ད་དེ་ཁྱོད་རང་ཚོ་མཉམ་དུ་ལ་ཨན་བོག་སིང་བྱེད་འོ་ད་དེ། ཁོ་ཚོ་གི་ཌ་སི་བེག་ནང་བླུགས་ཤག་ཨ་ལས་ཌ་སི་བེག་བླུགས་མི་འདུག་ཌ་སི་བེག་སྒང་ལ་བཞག་ཤག་ངས་ཀྱི་ཁོ་ཚོ་གི་ཌ་སི་བེག་འདིར་ཞིག་སྟེ། ང་རང་མ་ཁྱེར་ན་མི་འདོད། མ་ཁྱེར་བར་དུ་ང་འདི་ན་བླུགས་ནས་བཞག་ཡིན་པ། ཌ་སི་བེག་ནང་བླུགས་བྱས་ནས་ཁ་འདི་བསྡམས་བྱས་ནས་བཞག་ཡིན། དེ་པོ་ལན་ག་ཅིག་ཌ་སི་བེག་ཏོ། ཨ་ནི་ངེད་ཀྱི་བེག་འདི་ཉོས་རེད་ལབ་ཡིན་ར། འདི་ཏོ། ཨེ་འདྲས་པ་ནས་ཨེ་འདྲས་པ་ནས་ཁྱེར་ནས་ཁྱེར་ཡོད་བྱས། ཡང་ཨེ་འདྲས་མེད་ན་པ་ནས་ཡང་སོ་སོ་ཨེ་འདྲས་བྱས་ནས་ཁྱེར་འགྲོ་ན་པ་ནས་ཨེ་འདྲས་པ་ནས་ཁྱེར་ན་པ་ནས་ཁྱེར་ཡོད་བྱས་ཏོ། ང་འདི་ནག་པའི་ང་རང་འདི་ནག་འགྲོ་སོང་། དང་པོ་མཐོང་དུས་ཙམ་པ་ལ་ནག་འགྲོ་སོང་། འདི་ནང་ལོགས་ལ་ཁོང་ཚོ་ག་ཅིག་དེ་བེག་ཆུང་ཆུང་ཅིག་འདུག་དེ་ང་ཚོ་མཚམས་མཚམས་LV་དང་ཚོ་ཉོ་དུས་ཙམ་པ་ལ་བེག་ཆུང་ཆུང་ཡོང་གི་འདུག་ནང་ལོགས་ལ། འདི་བེག་དེ་གཅིག་འདུག་ད། འདི་བེག་དེ་ཇི་མ་ད། གད་སྙིགས། འདི་ནང་ལོགས་ལ་ཨེ་འདྲ་བྱས་ཏེ། ནང་ལོགས་ཨེ་འདྲ་ཆེན་པོ་འདུག་ང་རང་ཅ་ལག་རྒྱག་ཚོ་ཤོང་ཡ་རེད་ཤག་ར། ཨ་ནི་འདི་ལ་སྦ་ཁུག་ཆུང་ཆུང་ཞིག་འདུག་འདི་མཉམ་དུ་ཨེ་འདྲ་བྱས་ནས་བཞག་ཤེས་ར། བཞག་བཞག་བྱས། ཨ་ནི་འདི་ཨེ་འདྲ་ཁྱེར་ན་པ་ནི་ཁྱེར་ཡ་ཞིག་འདུག་ཨ་ནི་འདི་ལ་ག་རེ་འདུག་ལབ་ན། དེ་མེག་ནེཊ་གི་ཨེ་འདྲ་ཁ་རྒྱག་ཞིག་འདུག་དེ་འདུག་འདུག་འོ་འདི་འདུག་ཨ་ནི་སོ་སོ་ད་ཨེ་འདྲ་བྱས་ནས་ཁྱེར་འདུག་ར། ཨེ་འདྲ་བྱས་ནས་ཁྱེར་ན་པ་ནི་དེ་ཁྱེར་ཏག་ཏག་ཁྱེར་འདུག་འདི་ལ་པོ་ལན་ལ་བྲིས་འདུག་དེ་འདུག་ད་ངེད་ཀྱིས་ག་རེ་ཉོས་ཡིན་ལབ་ན། ག་རེ་ལབ་ཡིན་ལབ་ན། ངེད་ཀྱིས་བེག་འདི་ཁོ་རང་རྐུབ་ཁོ་རང་ཨེ་འདྲ་རེད་ད་རྡོག་རྡོག་ཨེ་འདྲ་བྱས། ད་ལྟ་ཁྱོད་ཚོ་ཀེམ་ར་ནང་ལ་གང་འདྲ་མཐོང་གི་ན་གང་ཤག་མེད་ར། འདི་ཡང་ཆེན་པོ་ཞེ་དྲག་ཡོད་མ་རེད། ཆུང་ཆུང་ཡོད་རེད་དེ་འདུག་ཆུང་ཆུང་ལབ་ན་པ་ནི་ད་ང་ཚོ་གི་ཞིག་ཅིག་འདྲ་བོ་ཡིན། སི་མོལ་དང་མི་ཌི་ཡམ་འདྲ་བོ་ཡིན་ན། ཨ་ནི་འདི་འདུག་དེ། འདི་ཁ་ཕྱེ་འདུག་འདི་ཁ་ཕྱེ་ཡོད་རེད། ཨ་ནི་འདི་ཁ། འདི་ལ་ཁ་ཕྱེ་འདུག་དེ་འདུག་འདུག་ཨ་ནི་འདི་ཨེ་འདྲ་བྱས་ནས་ང་རང་ད་ང་རང་ཨེ་འདྲ་བྱས་ནས་ཁྱེར་ན་པ་ནི་ཁྱེར་འདུག་ར། འདི་ངས་ག་ཅེ་འདི་བེག་འདི་ཀ་ལར་འདི་ག་རེ་ལབ་ན། ཁྱོད་ཚོ་ག་འདྲ་མཐོང་གི་ན་གང་ཤེས། འདི་རེད། ཌརཀ་བྷ་རའུན་འདྲ་བོ་ཡ། ཀོ་ཧྥི་ཀ་ལར་འདྲ་བོ་ཅིག་ཡ། ཀོ་ཧྥི་ཀ་ལར་འདྲ་བོ་རེད་འདི། དེ་ཞིག་གི་བར་གན་ཌི་ཊའིབ་ཅིག་ཡ། འདི་ལ་ཀ་ལར་ཀི་རིམ་པ་ནི་འདུག་ནག་པོ་འདུག་ཨ་ནི་འདུག་ར། ང་ད་ནག་པོ་འདྲ་བོ་འདི་ཚོ་ཁྱེར་ཉོབ་སོང་ར། འདི་བེག་དེ་ང་ཀ་ལར་དེ་ནག་འགྲོ་སོང་ར། ནང་ལོགས་ལ་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་འདུག་དེ་ལེ་དར་ཀོ་བ་དེ་ཚོ་འདུག་ཨ། འདི་འདུག་ཨ། འདི་ནང་ལོགས་ག་ཅིག་འདི་གཅིག་འདུག་ཨ། དཀར་པོ་དེ་ཚོ་འདུག་ཨ། དེ་དཔེ་སོབ་སོ། ང་ཚོ་ཨེ་འདྲའི་སུ་ཝེ་ཊར་དེ་འདྲ་གྱོན་དུས་ཙམ་པ་ནང་ལོགས་ལ་ཅིག་སོབ་སོབ་ཡོང་གི་འདུག་འོ་དེ་འདྲ་འདྲ་པོ་རེད་ཤག་ང་དང་པོ་སྐོར་ར་ཨེ་ཨོ་སྐོར་ར་རྒྱག་ཡིན་ར། ཁོང་ཚོ་རྩ་ལ་ཡང་ཨེ་འདྲའི་ག་ལབ་དགོས་རེད། ཧ་ལས་དཔེ་མང་པོ་མི་འདུག་ལེགས། དེ་འདྲའི་འདྲ་བོ་ཀ་ལར་བཞི་ལྔ་ཅིག་བཞག་ཤག་ཨ་ནི་ཆུང་ཆུང་ཡང་མོག་མོག་འདྲ་བོ་ཞིག་འདུག་འོ་འདི་པ་ནི་ཀ་ལར་བཞི་ལྔ་ཅིག་བཞག་ཤག་ཨ་ནི་ཨེ་འདྲའི་སའིཌ་ནས་མར་འཁྱེར་ཡ་ཡོད་འདྲ་བོ་དེ་འདྲ་ད་མང་པོ་འདུག་ར། ཡིན་ན་ང་ཆུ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 ང་ད་ང་དགའ་གི་མི་འདུག་ག་ཅི་ལ་ད་ང་ཚོ་ལོ་ཡར་སླེབས་ཚར་བ། ཨ་ནི་ཆུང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 ་དེ་ཚོ་འཁྱེར་ན་ལོ་གཞོན་གཞོན་དེ་ཚོ་འཁྱེར་འགྲོ་ར། ད་ང་ཚོ་འགྲོ་བ་ཡིན་ན་ཨེ་འདྲ་གོ་ར། ཨ་ནི་ང་རང་མཚམས་མཚམས་ཨེ་འདྲ་འཁྱེར་ཡིན་ན་འཁྱེར་འདུག་ཨ། དེ་ཨ་ནི་ཤོལ་ཌར་ཨེ་འདྲ་སི་འཁྱེར་ཡ་ཡིན་པ་ནི་མི་འདུག་རིང་པོ་ཡོད་མ་རེད། དེ་ཐུང་ཐུང་ཏག་ཏག་ང་རང་བསྡད་པ་ཏག་ཏག་འཁྱེར་འདུག་ཨ། འོ་འདྲ་རེད། ཨ་ནི་ང་འདི་ནང་འགྲོ་སོང་། ཨ་ནི་ཁྱེད་རང་ཚོ་ངའི་བེག་དེ་འདི་བེག་དེ་ག་འདྲས་འདུག་ག་འདྲས་འདུག་གལ་སྲིད་ཁྱེད་རང་ཚོ་ད་པོ་ལན་བེད་སྤྱོད་བཏང་མྱོང་མཁན་དེ་ཚོ་ཡིན་ན་ནི་ཧ་གོ་ར་ག་འདྲས་ཡོད་མེད་དེ་ར། ང་ནི་ཐེངས་དང་པོ་བེད་སྤྱོད་བཏང་གི་ཡོད་ར། བེད་སྤྱོད་བཏང་ལ་ནི་ད་ལྟ་བེད་སྤྱོད་བཏང་ཁོ་ར་མེད། གསར་པ་ཉོས་ནས་ད་ལྟ་རང་ཨན་བོག་སིང་བྱས་སོང་ཁྱོད་ཚོ་ལ། འོ་འདི་རེད། ཨ་ནི་ག་འདྲས་འདུག་ད་ང་རང་ཡང་འདི་བེད་སྤྱོད་བཏང་ནས་ལྟ་ཡི་ཡིན་ར། ད་བོ་བེག་དེ་མི་འདུག་ཨེ་འདྲས་ཟེར་ཤག་མོག་མོག་ནང་བཞིན་རེད་ཤག་ར། ཨ་ནི་ངའི་བེག་འདི་ག་འདྲས་འདུག་ཚང་མ་ལ་ཀོ་མེན་ནང་ལབ་རོགས་གྱིས། འདི་བེག་འདི་པོ་ལན་བེག་འདི། ཨ་ནི་འདི་བེག་འདི་ལ་སྒོར་མོ་450ལ་ཡིན་ན་ཅིག་རེད་ཤག་ར། 450སྒང་ལ་ཨ་ནི་ག་ལབ་དགོས་རེད། ད་གང་ཅི་ཡ་མ་བྱས་ན་500མ་ཟིན་ཙམ་ཞིག་འགྲོ་རེད། དེ་བེག་འདི་ཊོ་ཊལ་ཊེག་སི་དང་ཚང་མ་བསྡོམས་ནས། ཨ་ནི་འདི་གོང་མ་ནི་ཆེན་པོ་ཞེ་དྲག་མ་རེད་འདུག་ཨ་ཡ། གོང་མ་ནི་ཆེན་པོ་ཞེ་དྲག་མ་རེད་ཤག་ཨ་ནི་ནམ་རྒྱུན་ད་ང་ཚོ་ད་ཨེལ་བི་ག་ཅིག་བེག་དེ་ཚོ་ཉོས་ན་སྒོར་མོ་2000ལྷག་ཙམ་ནས་སྤྲད་དགོས་ར་ཡ། འདི་བེག་དེ་ཉོས་ན་ད་མི་འདི་ཨེལ་བི་ག་ཅིག་བེག་དེ་འདྲ་ཨེལ་བི་ག་ཅིག་པེ་ཤ་འདི་གས་འདི་བེག་དེ་གསུམ་བཞི་རག་ཡ་རེད་ཤག་དེ་འདྲས་གཅིག་བྱས། སའིཌ་དེ་མ་འཁྱེར་ཡ་ཅིག་བྱས། ཨ་ནི་རྡོག་རྡོག་དེ་བེག་འཁྱེར་ཨ་འདྲས་འཁྱེར་ན་ཡང་འགྲིག་ས་རེད་ཉོས་ན། སྒོར་མོ་ད་ལྟ་ཨེལ་བི་ག་ཅིག་དེ་ང་སྒོར་མོ་2000ག་ཚོད་སྤྲད་ཉོས་ར་ཁ་སང་ཉི་མ་ནས། ཨ་ནི་འདི་བེག་དེ་ང་རང་དཔེ་ནང་འགྲོ་ཟེར་བ། ཡང་པོ་བ་ནི་བྱས། ཀོ་བ་ནི་མཁྲེགས་པ་མེད་རྒྱུ་བྱས། ཀོ་བ་ལག་ལ་བྱས། ནང་ལོགས་ག་ཅིག་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ང་ནི་ནང་འགྲོ་སོང་། ཨ་ནི་ཁྱོད་རང་ཚོ་ག་འདྲས་འདུག་ལབ་རོགས་གྱིས། འདི་བེག་དེ་ཌི་ཛའིན་ཨེ་འདྲས་རོ་རེད་ཤག་ར། འདི་ཟུར་ལ་ཌི་ཛའིན་ཨེ་འདྲས་བྱས་ཏེ་ཐག་ལ་རྒྱ་རེད་དོ། དེ་ལ་ཐག་ལ་རྒྱ་རེད་དོ། ཨ་ནི་སོ་སོ་ཨེ་འདྲས་ཟེར་ནས་ང་ཚོ་ནམ་རྒྱུན་ཨེ་འདྲས་ཟེར་ནས་འཁྱེར་འགྲོ་ན་དོ། ཨེ་འདྲས་ཟེར་ནས་འཁྱེར་ན་བས་འཁྱེར་དོ། ཨ་ནི་གལ་སྲིད་ཡང་སོ་སོ་ཨེ་འདྲས་ཟེར་ནས་འཁྱེར་ན་བ་ནི་འཁྱེར་དོ། དོ། དོ། འོ་འདི་རེད། ཨ་ནི་ངས་ག་ཅི་འདི་བེག་དེ་ག་འདྲས་འདུག་ད་ངས་ཨན་བོག་སིང་འོ་འདི་རེད། ཨ་ལེ། ཨ་ནི་ངས་གི་ཨོན་ཀ་ལའུ་ག་ཅི་མོ་ཇ་ཆ་ཨོན་འདི་བྷི་རེན་ཌི་ག་ཅི། འདི་བྷི་རེན་ཌི་ག་ཅི་མོ་ཇ་གཉིས་ཉོས་ཡིན་ར། མོ་ཇ་གཉིས་དེ་ང་རང་བེད་སྤྱོད་བཏང་ཡིན་པ། བེད་སྤྱོད་བཏང་ད་བཀྲུས་བཞག་ཁ་ས་དེ་ལོན་ཌྲི་ནང་ཡོད་རེད། བེད་སྤྱོད་བཏང་ཡིན། འོ་འདི་ལ་ཡིན་ར། ཨ་ནི་བེག་འདི་ང་ད་ལྟ་བེད་སྤྱོད་བཏང་ཡ་མེད། ཨ་ནི་ད་ལྟ་གཅིག་བྱས་ན་ང་ཡང་ང་རང་མུཌ་སྒང་རེད། རྗེས་མ་ཡང་ཝི་ཀེན་ཌི་དེ་པ་ཡང་མ་འཆམ་འཆམ་འགྲོ་བ་འགྲོ་ཡ་འདྲ་བྱས་ན་ཨ་ནི་ང་བེད་སྤྱོད་བཏང་ཡིན་ར། གཞན་པ་ང་འདི་བེག་འདི་ཨ་ནི་ཌ་རེ་སི་བེག་ནང་བླུགས་ནས་བཞག་ཡིན། ཌ་རེ་སི་བེག་ནང་བླུགས་བཞག་ན་ཡང་བེག་དུ་ཐལ་ཁོ་མི་འདུག་གཞན་པ་ང་བེག་དུ་ང་རང་ང་ཅི་བེག་གཞན་པ་དུ་ཚོ་པུ་ར་མང་ཆེ་ངེད་ཀྱི་དེ་ཌ་རེ་སི་བེག་ནང་བླུགས་བཞག་ཤོད། ཨེལ་བི་དང་དུ་ཚོ་ཡ་ཚང་མ། ངས་ག་ཅི་ཡང་བེག་དུ་ཚོ་གོང་ཆེན་པོ་དུ་ཚོ་ཚང་མ་ངེད་ཀྱི་ཨེ་འདྲ་ཌ་རེ་སི་བེག་ནང་བླུགས། ཨ་ནི་ཁོ་རང་སུ་ག་ཨེ་འདྲ་འདྲ་པར་ཡོད་ར། འདྲ་པར་ནང་ཁོ་རང་བླུགས་ནས་བཞག་ཤོད་ཡ། ད་འདི་ང་འདྲ་པར་ནང་བླུགས་ཡ་མེད། འདྲ་པར་དུ་ཚོ་ང་འདྲ་པར་གཡུག་ཤེས་ང་འདྲ་པར་མོ། འདྲ་པར་ནང་མང་དྲགས་ཤག་འདྲ་པར་བོ་ཇ་ད་ཡིན་པས། འདྲ་པར་ནི་བྱེད་ཡིན། ཨ་ནི་ཨེ་འདྲ་བྱེད་འདི་ཁོ་རང་ཨེ་འདྲ་ང་བེད་རུམ་ནང་ལ་ཨེ་འདྲ་བྱས་ནས་བཞག་ཡིན་པ། ཨ་ནི་རྗེས་མ་ང་རང་ག་དུས་བེད་སྤྱོད་བཏང་དགོས་ན་ང་དེ་དུས་བེད་སྤྱོད་བཏང་ཡིན། ཨ་ནི་ག་འདྲས་འདུག་ང་འདི་ནང་འགྲོ་སོང་ར། ཀ་ལར་པ་ནི་ནང་འགྲོ་སོང་། ཨ་ནི་ཌི་ཛའིན་པ་ནི་བྱས། ཨ་ནི་ཆེ་ཆུང་པ་ནི་དཔེ་ནང་འགྲོ་སོང་ར། ཨ་ནི་ང་སྔོན་མ་ནས་བསམ་ས་ཡ། ད་པོ་ལན་ནང་བེག་དེ་ཉི་མ་གཅིག་ང་ལྟ་དགོས་ཉོ་དགོས་བསམ་ས། ད་ཚོང་ཁང་དེ་ཚོ་ག་པར་ཡོད་མེད་ང་ཧ་གོ་ཡོད་མ་ར་ཡ། ཨ་ནི་རྩད་གཅོད་ཞེ་དྲག་བྱས་མེད། ད་ཁ་སང་ང་སུ་ཧོ་འགྲོ་དུས་ཙམ་པ་ལ་མཐོང་སོང་། ད་ང་དེ་འདུག་ད་རིང་ང་ཅིག་ལྟ་ག་འགྲོ་བསམ་ས་ཡ། ཉོ་ཡས་ཀྱི་རྩིས་རྒྱབ་མེད་ད། ལྟ་ག་འགྲོ་བསམ། ནང་ལོགས་བེག་དེ་ཚོ་ག་འདྲས་ཡོད་ན་བསམ་ས་ར། མི་ཙམ་འོ་ཁྱི་གི་འདུག་ཡ། ལྟ་ག་འགྲོ་ཡ་ན་ང་དེ་ནང་འགྲོ་སོང་། ཨ་ནི་ང་ཉོས་ཤག་ཡིན་པ། ཨོ་ཁེ། ད་ངེད་ཀྱི་ཨན་བོག་སིང་འོ་འདི་རེད། ཨ་ནི་ཨ་ལེ། བིལ་དེ་འདུག་ང་ཡོད་མ་རེད་བསམས། འདི་ལ་ཨ་ལེ་འདི་རེད་ཤག་དངོས་གནས་བྱས་ན་བེག་འདི་ལ་སྒོར་མོ། ཁོང་ཚོས་ཊེག་སི་ཡང་མང་པོ་རྒྱག་གི་འདུག་འདི་ལ་ག་རེ་ལབ་འདུག་སའིམ་མི་ནི་ལབ་ཤག་སའིམ་མི་ནི་ཊེག་སི་ཅར། ཨ་ནི་ཊོ་ཊལ་སྒོར་མོ་འདིར་བྱས་490། ཊེག་སི་དང་ཚང་མ་བསྡོམས་ནས་རེད་ད། ཊེག་སི་ཡོད་མང་པོ་རྒྱག་གི་འདུག་490། 490་ལ་དེ་ཙམ་པ་ལ་ད་ཨོལ་མོ་སི་ཊི་ལའིཀ་སྒོར་མོ་500་མ་ཟིན་ཙམ་ར། འོ་འདི་རེད། ཨ་ནི་འདི་ག་ཅིག་གོང་ཚད་དངོས་གནས་འདི་ནིའུ་ཡོག་སི་ཊེཊ་ཊེག་སི་ལ་སྒོར་མོ་18་རྒྱག་ཤག་ར། ཨ་ནི་སི་ཊི་ཊེག་སི་ལ་ག་ཚོད་རྒྱག་ཤག་ལབ་ན་སྒོར་མོ་20་དང་པེ་ཤ་25། ད་འོ་དེ་ཚང་མ་བསྡོམས་ནས་ཊོ་ཊལ་སྒོར་མོ་490་སླེབས་ཤག་ར། ཊོ་ཊལ་སྒོར་མོ་490། 490་རེད་ཤག་ཊོ་ཊལ་དང་ད་ཊེག་སི་དང་ཚང་མ་བརྩིས་ནས་490་སྤྲད། ད་500་མ་ཟིན། 500་མ་ཟིན་འདྲ་བོ་སྤྲད་ར། དེ་ཚོ་ཡང་དེ་ལ་བཞག་ཤོག་མ་འོངས་པ་ལ་ཡང་ཕན་ཐོགས་ན། ཨོ་ཁེ། 490། ཊོ་ཊལ་སྒོར་མོ་490་སྤྲད་རེད་དེ་ལ། སྒོར་མོ་500་འགྲོ་ཡོད་མ་རེད་དེ། བེག་ཡག་པོ་རག་སོང་། བྱས་པ་ཨེལ་བི་དེ་ཚོ་ད་གོང་ཆུང་དཔེ་ད་ད་ལྟ་བསམ་སྟངས་ལ་མ་ཉོན་ཏག་ཏག་ཡིན་བསམ་སོང་ར་ཡ། བྱས་པ་པོ་ལན་ག་ཅེ་བེག་དེ་འདྲ་གོང་སྙིང་རྗེ་མོ་འདུག་ཨ། མིང་ནི་ཡོད་རེད། ཌི་ཛའིན་འདྲ་མ་འདྲ་འདུག་ཨ་ཡ། སྙིང་རྗེ་མོ་དེ་འདྲ་འདུག་ཨ་ཡ། ད་ང་ནེག་སི་ཊའིམ་ཡང་སོ་ཧོ་དེ་བ་ཅིག་འགྲོ་ན་ཡང་ང་བེག་ལྟ་ཡ་ཡིན་པ་འཛུལ་ནས། ག་འདྲས་ག་འདྲས་འདུག་ད་ང་རང་བེད་སྤྱོད་བཏང་ལྟ་གི་ར་ག་འདྲས་འདུག་ཨ་ནི་ཡག་པོ་ཡོད་ན་ང་མ་འོངས་པ་ལ་ཡ། ད་ལྟ་ལམ་སང་ཉོ་ག་འགྲོ་གི་ལ་མེད་ད་ཡ། མ་འོངས་པ་ལ། ཨ་ནི་འོ་འདྲ་བོ་རེད། ད་དེ་རིང་། ད་དེ་རིང་ངེད་ཀྱི་ཨན་བོག་སིང་དེ་ལ་པ་ཧེ་འོང་ལ་མང་དྲགས་ཆགས་ཟེར་ར་གོང་ངེ་མེད་པ་བྱེད། གློ་རྒྱབ་དེ་རོ། ཨ་ནི་འོ་དེ་བྱས་ནས་མིད་པ་པུ་ར་ཏིག་ཟབ་ར་རྒྱག་དེ་ཨ་ནི་འདི་ག་ལ། ནང་ལ་དེ་དེ་ར་ལྟད་མོ་ལྟ་ནས་ཁ་བཙུམ་དེ་དེ་ན་མེད་དེ་གང་ཁོང་བཅས་གློ་རྒྱག་གི་མི་འདུག་ར། སྐད་ཆ་མང་པོ་བཤད་དེ་ར་ཨ་ནི་གློ་མང་ང་རྒྱག་གི་འགྲོ་ཅིག་འདུག་ག་ཤེས། ཨ་ནི་འོ་འདི་རེད། ད་དེ་རིང་ང་ཅིག་ངའི་ཨན་བོག་སིང་ཨེ་འགྲོ་རྗེས་རེད། ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཁ་སང་ངས་གཟའ་པ་སངས་ལ་ཨན་བོག་སིང་བྱེད་ཀྱི་ཡིན་ལབ་ནས་ཁྱོད་ཚོ་ལ་ཡིན་བི་ཌིའོ་ཅིག་བཟོས་ཡོད་ར། ཨ་ནི་དེ་རིང་ཨན་བོག་སིང་དེ་དེ་རིང་བྱས་རག་སོང་། ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ངའི་བི་ཌིའོ་ལ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད། ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ང་ལ་སྣང་བ་འགྲོ་མཁན་ཡིན་ན་རེད། སྣང་བ་འགྲོ་མཁན་མེད་ན་རེད། ཨ་ནི་ང་ལ་ངས་ག་ཅེ་བི་ཌིའོ་ལྟ་མཁན་དེ་ཚོ་ཚང་མ་ལ་ཨ་ནི་ཡ་ཡ་ཊི་བེ་ཊན་བི་ལོག་ནས་བི་ལོག་གི་ལམ་ནས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱས་ནས་ཡག་པོ་ཕར་བཞག་ངས་ཀྱི་ལྟད་མོ་ལྟ་མཁན་དཔེ་མང་པོ་རག་གི་འདུག་ར། བིའུ་བ་ནི་དཔེ་མང་པོ་རག་གི་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་གལ་སྲིད་ནེ་གེ་ཊིབ་ཀོ་མེན་ཊི་སྤྲད་མཁན་ཁ་ཤས་ཤིག་སྔོན་མ་ནས་ཡོད་དེ་ཡོད་རེད་ར། ཡང་ཁོང་ཚོ་གིས་ཤོ་ཨབ་བྱེད་ཀྱི་འདུག་དེ་འདྲས་མ་བསམ་བློ་བྱེད་ལབ་ཡིན་ར། ཁ་ཤས་ང་རང་ནི་ཤོ་པིང་བྱེད་ཡ་དང་དེ་འདྲས་དགའ་བོ་ཡོད་ར། ང་རང་ང་ཚ་ར་ཚུ་རེ་ནས་མང་པོ་ཅག་མིག་མཐོང་ཚད་ཡ་ནས་ཉོ་གི་མེད། ང་རང་སོ་སོ་གི་སེམས་པ་ནང་ལ་ཨོ་ད་ང་དེ་འདྲས་ཅིག་དགོས་འདུག་དེ་འདྲས་ཅིག་དགོས་འདུག་བསམ་ན། ཨ་ནི་ཧང་གོ་དེ་ནི་ང་རང་ལས་ཀ་ལ་གོན་ཡ་ཆེད་དུ་ཉོས་ཡིན་ར། ང་སྦྱིན་བདག་གི་ཊི་ཤར་གཅིག་དང་འདི་གཅིག་ཡོད་ར། ད་སྦྱིན་བདག་ཊི་ཤར་མ་ཁ་ས་ལ་སི་ཡར་ལོ་ངས་ལོ་འདི་ལ་པུ་ར་གོན་རེད་ར། ཕ་གི་འདི་བཀྲུས་ན་ཨ་ནི་འདི་གི་ཚབ་ལ་འདི་བརྗེ་པོ་རྒྱག་ཡ་ཆེད་དུ་འདི་གཅིག་ཉོས་ཡིན། ཨ་ནི་བིར་ཀིན་སི་ཊོག་འདི་པ་ནི་ལས་ཀ་ལ་གོན་དཔེ་ཡག་པོ་འདུག་ར། འདི་ཀ་བར་ར། ཨ་ནི་མོ་ཇ་གོན་བྱས་འདི་གོན་འདུག་ན་དྲོ་སི་དཔེ་འདུག་ར། འོ་ལས་ཀ་ཆེད་དུ་ཉོས་ཡིན། ཨ་ནི་བེག་ནི་ང་རང་གི་ད་དགའ་ཤོས་དེ་མེན་དེ་ག་རེ་ལབ་ན་ང་ལ་ཧང་གོ་དང་བེག་རེད། ང་ལ་ཇུ་ཏ་ཧང་གོ་བྱས་ཅ་པལ་རོ་དེ་འདྲ་དང་ཨ་ནི་ཡོད། ཨ་ནི་བེག་དེ་ང་དཔེ་དགའ་བོ་ཡོད་ར་ང་རང་། ཨ་ནི་འོ་འདི་བྱས་ནས་མཚམས་མཚམས་ཡང་ང་རང་སོ་སོ་གི་ཉོ་ཡ་གི་མུ་ཌ་འདྲ་བོ་སླེབས་ན་ཨ་ནི་ང་ཉོས་བཞག་གི་ཡོད། ཡིན་ན་ང་ཉོ་དུས་ཙམ་པ་ལ་ཐག་ལ་ཉོས་བཞག་གི་མེད་ད། ངོ་ཉོ་དུས་ཙམ་པ་ལ་སོ་སོ་པེ་ཤ་མང་པོ་ཅིག་སྤྲད་དུས་ཙམ་པ་ལ་སོ་སོ་བསམ་བློ་ཡག་པོ་བཏང་དགོས་ར། ད་ང་རང་ང་ད་ད་ལྟ་འདི་བེག་དེ་ཡིན་ན་ང་མང་པོ་སྐོར་ར་རྒྱག་ཡིན། བསམ་བློ་འདི་གི་ལག་པ་ལ་འཁྱེར་བསྡད་ཡིན་པ། ལག་པ་ལ་འཁྱེར་བྱས་ནས་སྐོར་ར་རྒྱབ་དེ་མཆིན་པ་དེ་ཚོ་ལྟ་མིག་ལྟ། ཨེ་འདྲ་གོན་ནས་ལྟ་ཆུང་ཆུང་དེ་ཚོ་མུན་ཤེབ་དེ་ཚོ་འདུག་སྙིང་རྗེ་མོ་དེ་འདྲ་འདུག་ར། ལོ་གཞོན་གཞོན་དེ་ཚོ་ལ་སྙིང་རྗེ་མོ་ཡོད་ས་རེད། ད་ང་རང་བུ་མོ་འདྲ་བོ་དེ་འདྲ་ལ་ར། ངའི་བུ་མོ་ལ་པར་རྒྱག་ནས་བཏང་ཡིན་པ་དེ་ཁྱོད་རང་ཨེ་འདྲ་གོ་བས་ལན་ད་ར། ངའི་བུ་མོ་མོ་གོ་ས་ཁོང་ཚོ་སོང་། ངའི་བུ་མོ་སྙིང་ངའི་བུ་མོ་ཡག་པོ་དེ་མི་དེ། ངའི་བུ་མོ་ཨེ་འདྲ་ཡོད་མ་རེད་སྙིང་རྗེ། ཨ་མ་ང་འདི་གོ་ཨ་མ་ང་ཕ་གོ་ལ་ཅེས་ལབ་གི་མ་རེད་སྙིང་རྗེ། ཨ་ང་རང་རྩ་ལ་ཡོད་རྒྱུ་དེ་པུ་ར་མོ་རང་ག་ཅི་རེད། ང་རང་རྗེས་མ་མོ་གོ་ན། མོ་རང་རྗེས་མ་དེ་ལ་ཚུར་སླེབས་འདི་བྱེད་ན་མོ་རང་འཁྱེར་ཡ་ཡོད་རེད། ང་རང་མོ་གོ་ན་མོ་རང་འཁྱེར་འགྲོ་ཡ་རེད། ཨ་ནི་ང་རང་ལ་མེད། ང་ལ་མེད། ང་ལ་མ་དགོས་ན་ངའི་བུ་མོ་ཡིན་པ་ར། ང་རང་ག་རེ་ཡོད་དེ་ཚང་མ་མོ་རང་ག་ཅིག་རེད། མོ་རང་སོ་སོ་ཡང་མོ་ཨེ་འདྲ་ཡོད་པ་བྷི་རེན་ཌི། ང་ཤི་ནེལ་ང་གུ་ཅི་ཨེ་འདྲ་ཅེས་ལབ་མ་རེད་ཅེ། ད་ངས་ཁ་སང་མོ་ལ་གུ་ཅི་ཅིག་བསྐུར་རེད་ཉི་མ། ད་འོ་དེ་མི་དགོས་ས་ཡང་རྐྱང་མ་ཁྱོད་རང་ཕ་སྐྱིད་འགྱོ་ས་ཅུང་འདྲ་ཞིག་ས་མི་དགོས་ས། ཨ་ནི་ངས་འོ་དེ་གས་མ་རེད། ཁྱོད་རང་མི་འགྲོ་ངའི་ནང་ལ་ཚུར་བཏང་ཤོག་ལབ་ཡིན་པ། ཨ་ནི་ང་ཚུར་བཏང་ཤོག་ང་ལ་དེ་LV ག་ཅིག་བེག་ཅིག་ཡོད་རེད། འོ་དེ་ངས་མོ་ལ་བཏང་དགོས་བསམ་སང་། འོ་དེ་དེ་ཆེན་པོ་རེད། ད་འདི་ནང་ལོགས་ལ་མོ་རང་གི་སྦ་ཁུག་དང་ཕོན་དང་ཚང་མ་ཤོང་གི་རེད། གུ་ཅི་དེ་ནང་ལ་ཤོང་གི་མི་འདུག་ས། འོ་དེ་ཕྱིན་གས་མ་རེད། འོ་དེ་ཉར་དེ་ལེན་པ་རྗེས་མ་མི་འགྲོ་ང་ཚུར་བཏང་ཤོག་ཨ་ནི་ངས་ག་ཅིག་LV བེག་ཨེ་འདི་སའིཌ་ནས་མ་ཁྱེར་བྱོས་ཅེས། འོ་དེ་ང་མོ་ལ་བཏང་ཤོག་བསམ་སང་། འོ་འདྲ་བོ་རེད། ཨ་ནི་རེད། ད་དེ་རིང་ག་ཅིག་ཨན་བོག་སིང་ཨེ་འདྲ་བོ་ཅིག་ཚར་སོང་། ཨན་བོག་སིང་ཚར་སོང་ར། ད་དེ་ཚོ་དེ་ན་རང་བླུགས་ནས་བཞག་ཤིང་། དེ་འདྲའི་བླུགས་ནས་བཞག་ཨ་ནི་འོ་འདྲ་བོ་རེད། ཨ་ནི་ད་ཨན་བོག་སིང་དེ་ཚར་སོང་ར། མཚམས་ལོག་འགྲོ་ཡིན་རེ་བ་ཡོད། ཨ་ནི་ད་ད་ལྟ་ང་ཆུ་ཚོད་ག་ཚོད་རེད་འདུག་ཆུ་ཚོད་མཐོང་གི་མི་འདུག་ང་ཕའི་གུ་གལ་འདི་ག་ད་10དང་ག་ཚོད་ཡིན་ས་རེད། ཆུ་ཚོད་ལ་བྱ། ང་དེ་བྱས་ནས་ད་ཨན་བོག་སིང་འདི་ཚར་སོང་། ཨ་ནི་འདི་བྱས། སེན་མོ་བཟོ་ག་འགྲོ་ཡིན། སེན་མོ་ཚང་མ་དེ་ཊི་བེཊ་ས་ལོན་ལ། ཊི་བེཊ་ས་ལོན་ལ་ཕེབས་ཤོག་ཚང་མ་ལོ་ལ། ཡ་ཡ། ངས་ག་ཅིག་སེན་མོ་འདི་ཚོ་མང་ཆེ་ཚང་མ་ཊི་བེཊ་ས་ལོན་བཟོ་གོ་ད་སེན་མོ་འདི་ཚོ་ར། མཚམས་མཚམས་ང་ཧེར་མ་སཱཇ་བྱེད། མཚམས་མཚམས་ཁོ་ཚོ་ཨ་ཅག་གི་ང་ལ་ཨ་བུ་གི་ཧེར་ཊི་རིཊ་མེན་ཊི་པ་ནི་བྱེད་ཁ་ཚིག་ང་ལ་ངེས་ཅན་པེ་ཤ་ལེན་ཡོད་མ་རེད། སྐྲ་ལ་སྐྲ་ཧེལ་ཐི་དེ་ཡ་ཆེད་དུ་ལ་སྣུམ་ཁ་རེ་གཅིག་བྱུགས་སོང་། ང་ལ་ཉིན་ཅན་ཁ་སང་ཐེངས་མ་གཅིག་འགྲོ་ཡིན་པ། སྐྲ་པར་ཡག་པོ་བཟོས་སོང་། ཨ་བུ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ང་ད་ལྟ་ཡོང་གི་ཡོད། ཨ་ནི་ང་ད་ལྟ་གྲ་སྒྲིག་བྱེད། ཨ་ནི་ང་རང་དེ་གྲ་སྒྲིག་བྱེད་བྱེད། ཨ་ནི་ང་ག་ལེ་ག་ལེ་ང་ཐོན་འགྲོ་ཡིན་ར། ཨ་ནི་ཕ་གི་ཨ་བུ་རྩར་སླེབས་ན། ཨ་ནི་རྐང་པ་དེ་ཚོ་ད་ནོར་མལ་འགྲོ། ང་ད་ནམ་རྒྱུན་བཀྲུ་གོ་ར། བཀྲུས་བྱས། ད་ང་སེན་མོ་འདི་དེ་རིང་ང་ཁ་ཁ་ཅིག་བཟོས་ཡིན་པ། འོ་དེ་ངས་སེན་མོ་འདི་ག་ཅིག་བི་ཌི་ཡོ་ངས་ཆུང་ཆུང་ཅིག་ཁ་ཁ་ཅིག་བཟོས་གོ་ར། ཁོ་ཚོ་ག་འདྲ་བྱེད་ཀྱི་འདུག་ག་འདྲ་བྱུག་སྟངས་དེ་ཚོ་ག་འདྲ་བྱུག་གི་འདུག་ད་གཙང་མ་བཟོས་ཨེ་འདྲ་བྱེད་དུས་ཙང་ང་སྟོན་གྱི་མེད་ར། མེན་འདི། མེན་ཀོར་ཅིག་སླེབས་ཀྱི་ར། ང་འདི་གང་ལ་བྱུག་ཡས་བྱོས། འོ་འདི་བྱུག་དུས་ཙམ་པ་ལ་ངས་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ཡིན་ར། ཨ་ནི་འོ་འདི་ག་ཅིག་མིང་འདི་ག་རེ་རེད། ཀ་ལར་འདི་གི་མིང་ག་རེ་རེད། འོ་འདི་ངས་ཡུ་ཊུབ་ནང་ལ་བཞག་གོ། གལ་སྲིད་ཁྱོད་རང་ཚོ་ནང་འགྲོ་མཁན་ཡིན་ན་ཨ་ནི་ཁྱོད་ཚོ་ཡ་ཡ་གི་བི་ལོག་ལྟ་ནས། ཨ་ནི་འདི་བཏང་སོང་ལབ་ན་འགྲིག་གོ་རེད། ཨ་བུ་རྩ་ལ་རོ། ཡིན་ཁྱོད་རང་ཚོ་ཌིས་ཀའུན་ཊི་རག་སྲིད་གི་ད། ཡ་ཡ་གི་མིང་བཏོན་ན་ཡ་ཡ་གི་ཡུ་ཊུབ་ལྟ་ནས་ལེན་ཡིན་ལབ་མ་གཏོགས་ཌིས་ཀའུན་ཊི་རག་གི་ད་ཁེ་བཟང་རེད་ད། ཨ་ནི་འོ་འདྲ་བ་རེད། ཨ་ནི་གལ་སྲིད་ཨ་བུ་ཊི་བེ་ཊན་ས་ལོན་ལ་ཁྱོད་རང་ཚོ་གལ་སྲིད་འགྲོ་མེད་མཁན་དེ་ཚོ་ཡིན་ན་ཨ་ནི་ཁྱོད་རང་ཚོ་གང་མང་མང་ཕེབས་རོགས་བྱེད་ལབ་ཡིན་རོ། ཨ་ནི་ང་ཡི་རྟག་པར་ཕ་རང་འགྲོ་གི་ཡོད། དཔེ་ཡག་པོ་འདུག 100%་99མ་རེད་ད་100%གི་སར་བིས་དཔེ་ཡག་པོ་འདུག་རོ། ཨ་ནི་ཁྱོད་རང་ཚོ་ཇ་བཏུང་ན་རེད། གྲང་མོ་བཏུང་ན་རེད། ཆུ་བཏུང་ན་རེད། ཨེ་ཝེ་ལེ་བལ་ཡོད་ར། ཁྱོད་རང་ཚོ་ས་ལོན་ལ་འཛུལ་དང་། བུ་མོ་དེ་ཚོ་དཔེ་ཡག་པོ་ལས་ཀ་བྱེད་མཁན་དེ་ཚོ་ཆུ་སྤྲད་ག་སླེབས་ཀྱི་རེད། ཁྱོད་རང་ཆུ་དགོས་པས་ལབ་ཀྱི་མ་རེད། ཁྱོད་རང་ལ་ཆུ་སྤྲད་ཀྱི་རེད། ཡ་ཡ་ལ། ཨ་ནི་ང་འགྲོ་ན་ནི་ང་རང་སོ་སོ་མེད་རོ། ཁ་ལག་ཡོད་རེད། ཉིན་གུང་ཁ་ལག་འགྲོ་ཟ། ཨ་ནི་ཇ་བོད་ཇ། ཇ་མངར་མོ། ཆུ་གྲང་མོ། ཆུ་ཚང་མ་བཏུང་ཡོད་རེད། ཨེ་ཝེ་ལེ་བལ། ཁྱོད་རང་ཚོ་ས་ལོན་ག་པར་འགྲོ་ན་པ་དེ་འདྲའི་དེ་ང་མཐོང་མ་སོང་། ང་ཡི་ཉི་མ་ག་ཚོད་མང་པོ་འགྲོ་ས་ཡིན་ས་ལོན་ལ། དེ་འདྲའི་ང་སྤྲད་མཁན་བྱུང་མ་སོང་། ཆུ་བ་ནི་ཕ་གི་ལ་པབ་ལིག་གི་ཆུ་ཁ་རེ་འགྱིག་དམ་གྱི་བཙུགས་ནས་བཞག་གི་འདུག་འོ་དེ་ལ་བཙགས་ནས་སོ་སོ་བཏུང་ཡ་རེ་བྱས་མ་གཏོགས་ཆུ་འགྱིག་དམ་དེ་ནས་སྤྲད་མཁན་དེ་ནས་མི་འདུག་འོ་འདི་ལ་ཡིན། ཚང་མ་ལོ་གང་མང་མང་ཅིག་ཊི་བེཊ་ས་ལོན་ལ་ཕེབས་རོགས་གྱིས། ད་ལྟ་དེ་72nd Street ལ་ཡོད་རེད། ཝུཌ་སའིཌ་རེད། ཁ་རེ་72nd ཝུཌ་སའིཌ་ཡིན་ས་ཡོད། འོ་དེ་ཡོད་རེད། ཨ་ནི་ང་ད་ལྟ་འགྲོ་ཡ་ཡིན། ཨ་ནི་ངས་ཀྱི་ད་ནི་ལབ་ཡོད་ན་ཞིག་རེད། ཀ་ལར་དེ་གཞན་པ་ཅིག་བཏང་དུས་ཙམ་པ་ལ་ངས་བི་ཌི་ཡོ་ཆུང་ཆུང་ཅིག་བརྒྱབ་ནས་བཞག་འོ་ར། ཨ་ནི་ཁྱོད་རང་ཚོ་དེ་ཇུ་ཉིན་འགྲོ་ན་འགྲོ་རོགས་གྱིས། ཨོ་ཁེ། ཨ་ནི་ང་ད་ལྟ་ད་གྲ་སྒྲིག་ཨན་བོག་སིང་ཚར་སོང་ར། སེར་སང་ཅིག་ཁ་སང་ནས་ཨན་བོག་སིང་བྱེད་ཡ་ཡོད་བྱེད་ཡ་ཡོད་བསམ་དེ་ར་སེམས་པ་ནང་ལ་བུ་སྟོག་པོ་རོ་ཞེ་ར། ཨ་ནི་འོ་འགྲོ་རེད། ད་ད་ལྟ་ང་གྲ་སྒྲིག་བྱེད། ཨ་ནི་ང་ཐོན་འགྲོ་ཡིན། ཨོ་ཁེ། ཨ་ནི་ངས་དེ་རིང་ཉིན་མོ་དེ་ངས་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁྱེད་རང་ཚོ་ལ་མུ་མཐུད་ནས་དེ་རིང་བི་ཌི་ཡོ་བཟོས་བཞག་འོ་ར། ཨོ་ཁེ། ཨ་ནི་ང་དེ་རིང་བི་ཌི་ཡོ་ཅིག་བཟོ་ཡ་རག་སོང་ཨ། ཨ་ནི་སང་ཉིན་ཅིག་བཟོ་གི་ཡིན། གནངས་ཉིན་ཅིག་བཟོ་གི་ཡིན་ར། དེ་རིང་དེ་ལ་ང་ཉི་མ་གསུམ་བི་ཌི་ཡོ་ཀོན་ཊི་ནིའུ་བཟོ་ཡ་ཡིན། ཀོན་ཊེན་ཊི་ཡོད་ན་རེད་མེད་ན་རེད་བཟོ་ཡ་བྱས་ཡིན་ར། ཨོ་ཁེ། ཨ་ནི་stay tuned. Bye bye.